ཤོག་གྲངས་319རེད། ཨ་ལེ་བལྟས་ཤོག་བ། ད་ལྟ་འདི་མ་ཁྲིད་གོང་ལ་ཁ་སང་འདི་ག་རེ་ཟེར་དགོས་རེད། ངག་བྱིན་རླབས་དེ་ཁྲིད་ཡིན་པ། མྱོང་ཁྲིད་བྱས་ཡིན་པ། འདི་ང་ཚོ་ཏོག་ཙམ་ཅིག་སྒོམ་གྱི་ཡིན་ད། ཁ་ཤས་ཡང་འདི་ཉམས་མྱོང་བྱུང་ཡོད་ན་མེད་ན་བསམ་ཅིག་ཞུས། ཨ་ལེ་དཔེ་ཆ་ཁ་ཅིག་རྒྱག་ངས་མར་ལབ་ཀྱི་ལབ་ཀྱི་བྱས། ཁྱེད་རང་ཚོ་སྒོམ་གྱི་སྒོམ་གྱི་བྱས་ཨ། རེད་སོང་བ། ཡ་སྐུ་གཟུགས་ཡ་དྲང་པོ་ཡག་པོ་གནང་ཞུ། སྐུ་གཟུགས་དྲང་པོ་ཡག་པོ་གནང་། ད་ཁ་སང་ཞུས་པ་ཡིན་པ། ངག་བྱིན་རླབས་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། ང་རང་ཚོ་གི་ད་ཅིག་ངག་གི་སྒོ་ནས་སྡིག་སྒྲིབ་མང་པོ་ཅིག་བསགས་ཀྱི་ཡོད་རེད། དེ་འདྲས་ཀྱི་སྡིག་སྒྲིབ་དེ་ཚོ་དག་པ། ད་ཡང་ངག་གི་སྒོ་ནས་དཔེ་ཆ་མང་པོ་ཀློག་ཡ། ཁ་འདོན་བྱེད་ཡ། དཔེ་ཆ་བ་ཚོ་ཡིན་ན་ད་རྩ་བ་སྐྱོར་ཡ་དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ཡང་ང་རང་ཚོ་དབང་ཞུ་མཁན་ཚོ་གིས་བླ་མ་དང་ཡི་དམ་ལ་སོགས་པའི་སྔགས་མང་པོ་བགྲང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གང་ངག་གི་ཐོག་ནས་དགེ་བ་བྱས་པ་དེ་ནུས་པ་དང་ལྡན་པ། ངག་གི་སྒོ་ནས་སྔགས་བགྲངས་པ་འདི་གས་དེ་ཨ་ནི་སྔགས་ཀྱི་ནུས་པ་ཕུན་སུམ་ཚོགས་པ་ཡོང་ཡ། དེ་འདྲས་གཅིག་ལ་ངག་བྱིན་རླབས་དེ་གལ་ཆེན་པོ་ཅིག་བརྩིས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཁ་སང་ལུང་དང་ཁྲིད་ཕུལ་བ་རེད། ད་རིང་ཡང་བསྐྱར་བྱས་ནས་ངས་མར་མྱོང་ཁྲིད་ཀྱི་ཚུལ་དུ་ཞུ་གི་ཞུ་གི་བྱས། ཁྱེད་ཚོ་སྒོམ་ཤོག་ཨ། ད་གཟུགས་པོ་ཡར་དྲང་པོ་བྱས། ད་ངག་བྱིན་རླབས་བྱེད་དུས་སངས་རྒྱས་ཆོས་ཚོགས་ག་ས་སྐྱབས་འགྲོ་ཅིག་བྱེད་དགོས་པ་རེད། ད་འདི་སྔོན་ལ་ཡང་ང་ཚོ་ད་གིན་འདི་གི་གོ་ཆོད་པ་བྱས། ད་འདི་ནས་སོ་སོའི་དུས་འཁོར་དབང་ཆེན་འདྲ་བོ་ཞུས་ཡོད་ན་རང་ལྷ་ལ་སྐྱེ་ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་རང་ཉིད་ཨ་ནི་མོས་པ་བྱས། ད་འགའ་ཤས་སྟོང་ཉིད་ཀྱི་སློབ་སྦྱོང་མང་པོ་བྱས་ནས་གང་ལ་གང་འཚམ་ཡོད་འགྲོ། འགའ་ཤས་ཡང་སྟོང་ཉིད་སློབ་སྦྱོང་ཞེ་དྲག་མ་བྱས་ནས་གསར་པ་དེ་འདྲ་ཡོད་འགྲོ། ཡིན་ན་ཡང་གསང་སྔགས་ལ་མོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། རང་སྟོང་སྦྱང་བྱས་པའི་ཐོག་ནས་ཨ་ནི་རང་ཉིད་སྐད་ཅིག་གིས་ཨ་ནི་ཡི་དམ་གྱི་ལྷ་ཅིག་ལ་སྐྱེས། སོ་སོ་སོ་ཡི་དམ་གཙོ་བོ་ག་རེ་བྱེད་ཀྱི་ཡོད་པ་དེ་ལ་སྐྱེས་ན་འགྲིག་གི་རེད། དཔེར་ན་སྤྱན་རས་གཟིགས་འདྲ་བོ། ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་འདྲ་བོ། དེ་ནང་བཞིན་ང་རང་ཚོ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ཡི་དམ་ཡོད་རེད། ད་ཡང་འགའ་ཤས་དཔེ་འཇིགས་བྱེད་བྱེད་མཁན། ཁ་ཤས་གསང་བ་འདུས་པ། ཁ་ཤས་བདེ་མཆོག་ཁ་ཤས་ཡང་ཅིག་གི་རྣལ་འབྱོར་མ་བྱེད་མཁན་ཡོད་རེད་བ། འོ་འདུག་སེ་བྱས་ནས་རང་ལྷ་ལ་ཅིག་སྐྱེས་ཨ། སྟོང་པ་ཅིག་བསྒོམས་ནས་རང་ཉིད་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨ་ནི་སྐད་ཅིག་གིས་ཡི་དམ་ལྷ་ལ་སྐྱེས་ནས་ཅིག་གི་གསལ་སྣང་དང་ང་རྒྱལ་ཕྲན་བུ་ཅིག་གནང་ཤོག་ཨ། ད་ཨ་ལས་ངེད་ལ་མ་མཐའ་ཡིན་པས། སྐྱབས་མགོན་རིན་པོ་ཆེ་ཅིག་ང་ལ་ཡ་དེ་འདྲ་ཅིག་བཀའ་གནང་སོང་། ད་སྟོང་པ་ཉིད་ཀྱི་འགྲེལ་བཤད་མང་པོ་ཡོད་རེད་དེ། ལས་དང་པོ་བ་ལ་དང་པོ་ཉིད་ལ་ང་དེ་བཙལ་ཟེར་ནས་ལབ་ནས། ཨ་ནི་ང་དེ་བཙལ་ནས་མི་འདུག་ཟེར་ཡ་ཅིག་གིས་དེ་ཅིག་འགྲེལ་བཤད་བརྒྱབ་ནས་སྟོང་པ་འདྲ་བོ་ཤར་ཐུབ་ན་ཡང་ཕན་ཐོགས་ཡོད་རེད་གསུང་གི་འདུག་བ། བྱས་ཙང་འདི་ཡིན་དུས། ཨ་ལས་སྟོང་ཉིད་སྒོམ་ལབ་དུས་སྒོམ་སྟངས་མང་པོ་ཡོད་རེད་དེ། ད་ལྟ་ཨ་ལས་སྐབས་སུ་བབ་པ་དེ་ལ་མདོར་བསྡུས་བྱས་ནས། ང་ཟེར་མཁན་ཅིག་བློ་ལ་ཤར་རུ་བཅུག་དང་པོ་དེ་སོ་སོ་དྲན་གྱི་རེད་བ། ང་བསྡད་ཡོད། འཛིན་གྲྭ་ནང་ལ་ཡོད། ཆོས་ཉན་གྱི་ཡོད་བསམ་པ་ཡོད་རེད་བ། ད་ཡིན་ནའི་དེ་འདྲའི་ང་ཟེར་ཡ་དེ་བློ་ལ་ཅིག་ཤར་ཡོང་དུས་རང་གི་ངོས་ནས་ཡོད་པ་འདྲ་པོ་ཅིག་ཤར་གྱི་ཡོད་རེད། ཡིན་ནའི་དེ་འདྲའི་ང་དེ་ག་བ་འདུག་ཅིག་བཙལ་ད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། ཟེར་ནས་ང་དེ་ཕར་ཅིག་བཙལ་ད། ང་བཙལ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 ་ཡོང་དུས། ང་ལག་པ་མགོ་དེ་རེད་པས། རྐང་པ་དེ་རེད་པས། དེ་ནས་གཟུགས་པོ་རེད་པས། སེམས་རེད་པས། བཙལ་བཙལ་ཡོང་དུས། ང་ཟེར་ཡ་ཅིག་བཞག་ས་མེད་པ་འདྲ་པོ་ཅིག་སྟོང་པ་ཅིག་ཆགས་ཡ་ཡོད་རེད། མ་མཐའ་ཡིན་པས་འདི་ག་བྱུང་ན་འགྲིག་གི་རེད། འོ་དེ་ལ་བཏགས་དོན་བཙལ་ན་མི་རྙེད་པ་རགས་པ་ཟེར་དེ་དེ་རེད། འོ་དེ་འདྲ་འདྲ་པོ་ཅིག་བཙལ་ནས། དེ་ནས་ང་དེ་མི་འདུག་བྱས། དེ་འདྲའི་ཅིག་གི་ངང་ནས་ང་རྦད་མེད་པ་རེད་པས་ཟེར་ན་མ་རེད། ཉམས་མྱོང་གིས་གྲུབ་ཀྱི་འདུག་བདེ་སྡུག་མྱོང་གི་འདུག་ད་ཡོད་ནི་ཡོད་རེད། རང་གི་ངོས་ནས་ནི་མི་འདུག་བཙལ་ན་ནི་མི་འདུག་ད་ག་འདྲས་ཡོད་རེད་ཟེར་དུས་མིང་རྐྱང་བཏགས་ཡོད་ཙམ། རྟོག་པས་བཏགས་ཙམ་མ་གཏོགས་ང་དེ་བཙལ་ན་བཏགས་དོན་བཙལ་ན་རྩ་བ་ནས་མི་འདུག་སྟོང་སང་ཅིག་བསམ་བློ་བཏང་ནས་དེ་འདྲའི་སྟོང་ཉིད་རྟོགས་པའི་གཟུང་རྣམ། སྟོང་ཉིད་རྟོགས་པའི་བློ་དེ་འདྲ་དེ་ཨ་ནི་སྐད་ཅིག་གིས་ཨ་ནི་ཡི་དམ་ལ་ཡར་གྱུར་སོང་བསམ་པ་བྱས། ད་འདུག་སེ་གནང་། འོ་ཡ། འོ་ད་དེ་གི་སྟོང་པ་བྱས། རང་ཉིད་ལྷར་གསལ། ལྕེའི་སྟེང་དུ་ཨ་ལས་ཟླ་སྟེང་ཨོཾ་དཀར་མཐར་ཨ་ལི་དཀར་ག་ས། རང་ཉིད་ལྷར་གསལ། རང་ཉིད་ལྷར་གསལ་ཟེར་དེ་བྱས། ད་འདི་ནས་ཁྱེད་རང་ཚོ་སྒོམ་མ། ད་རང་ལྷར་གསལ་བཞིན་པའི་མོ་ནས་རང་གི་ལྕེ་ཡི་སྟེང་དུ་ཨོཾ་དཀར་པོ་ཅིག་སྒོམ། ཨོཾ་དཀར་པོ་ཅིག་སྒོམ་ཨ། རེད་སོང་ང་། ཨོཾ་དཀར་པོ་ཅིག་སྒོམ། ད་འདིའི་གཞུག་གུ་ལ་ཡ། ཨ་ནི་ཨོཾ་དཀར་པོ་འདི་གི་མཐའ་ལ་ལབ་པ་རེད། ངས་ཁ་སང་ཞུས་ཡོད་པ། ཡི་གེ་མར་བྲིས་པའི་སྐབས་ལ་ཟེར་ན་ཡང་འདྲ། ལྕེ་ཡི་སྟེང་དུ་ཡི་གེ་བཀོད་པའི་སྐབས་ལ། ཨ་ནི་གཅིག་གིས་གཡས་སྐོར་གཡས་སྐོར་བཀོད། སྐོར་ར་རྒྱབ་ཡོང་དུས་གཡོན་སྐོར་བྱེད་ཡ། འགའ་ཤས་ཡི་གེ་བཀོད་ཡོང་དུས་གཡོན་སྐོར་བྱེད། སྐོར་ར་རྒྱབ་དུས་ཨ་ནི་གཅིག་གཡས་སྐོར་བྱེད་ཡ་དེ་འདྲ་ཡོད་རེད་པ། བྱས་ཙང་འདི་ཡིན་པ་ཡིན་དུས་ད་དང་པོ་འདི་ག་རེ་རེད་འདུག་ཟེར་ན། རང་ཉིད་ལྷར་གསལ་ལྕེའི་སྟེང་དུ་ཨ་ལས་ཟླ་སྟེང་ཨོཾ་དཀར་མཐར་བྱས་ནས་ལྕེ་ཡི་སྟེང་དུ་ཨ་ཡོངས་སུ་གྱུར་པ་ལས་ཟླ་བ་གཅིག་བསྒོམ། ཟླ་བའི་སྟེང་དུ་ཨོཾ་དཀར་པོ་གཅིག་བསྒོམ་མ་དང་པོ། དེ་ནས་ཨ་ལི་དཀར་པོ་གཡས་སྐོར་ལབ་རེད་པ། སྐོར་ར་རྒྱབ་དུས་གཡས་སྐོར་རེད། ཡིན་ནའི་ཡི་གེ་བྲིས་དུས་ཙམ་པ་གཡོན་སྐོར་བྱས་ནས་བྲིས་དགོས་རེད། ད་ཁྱེད་རང་ཚོ་སོ་སོས་འདི་བྲིས་ཡ། རང་གི་ལྕེ་ཡི་སྟེང་དུ་ཨ་ལས་ཟླ་བ། ཟླ་བའི་སྟེང་དུ་ཨོཾ་དཀར་པོ་བྱས། ཨོཾ་དཀར་པོའི་མདུན་ད་ག་རང་། ཨོཾ་དཀར་པོའི་མདུན་ད་ག་རང་ནས་ཨོཾ་ཨ་ཨ་ཨི་ཨི་ཟེར་ནས་གཡོན་སྐོར་བྱས་ནས་བྲིས་ཡ། གཡོན་སྐོར་བྱས་ནས་ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨང་ཨ་ཟེར་ནས་བྲིས་ནས་བཞག་ཞུ། ད་ག་རང་བྲིས་བཞག་ཡོད་བསམ་པ་བྱས། འདི་བྱས། ཨ་ཡ། ད་ལྟ་སྐོར་ར་རྒྱག་རྒྱུ་རེད། ད་འདུག་བྲིས་བྱས་བཞག་མོས་པ་བྱས་ནས། ད་དེ་ནས་ཨ་ལས་ཟླ་སྟེང་ཨོཾ་དཀར་མཐར། ཨ་ལི་དཀར་པོ་བྱས་གཡས་སྐོར་བྱས། ད་ཀ་ལི་དམར་པོ་ཟེར། ད་ཡང་བྲིས་དུས་ཀ་ལི་དམར་པོ་དེ་ཨ་ནི་སྐོར་ར་རྒྱག་དུས་གཡོན་སྐོར་རྒྱག་དགོས་པ་རེད་དེ། བྲིས་དུས་གཡས་སྐོར་བྱས་ནས། ཡང་ད་གིན་ཨ་ལི་གི་མདུན་དེ་ལ། ཨ་ལི་གི་མདུན་ལ་རེད། ད་མདུན་དེ་ལ་ཨ་ནི་ཨོཾ་བྱས། ད་གཡོན་སྐོར་བྱས་ནས་བྲིས་ཡ། ག་ས་གཡས་སྐོར་བྱས་ནས་བྲིས་ཡ། ཨོཾ་ཀ་ཁ་ག་གྷ་ང་ཅ་ཆ་ཇ་ཇྷ་ཉ་ཀྲ་ཁྲ་དྲ་ཌ་ན་ཏ་ཐ་ད་དྷ་བ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཁྱ་ས་ཧ་ཁྱ་སྭཱ་ཧཱ་བྱས། འོ་དེ་འདྲ་ཅིག་མོས་ཨ། མོས་པ་ཡག་པོ་ཅིག་དེ་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་རྟེན་སྙིང་སྔོན་པོ། རྟེན་འབྲེལ་སྙིང་པོའི་མདོ་རེད། ད་འདི་སྐོར་ར་གཡས་སྐོར་རྒྱག་དགོས་རེད་དེ། བྲིས་དུས་གཡོན་སྐོར་རེད་པ། ཡང་ད་གིན་ཀ་ལི་གི་ཀ་ལི་གསལ་བྱེད་ཀྱི་མདུན་ལ། དེ་གི་མདུན་ལ་རེད་པ། ད་ཡང་བྲིས་ཨ། ཨོཾ་བྱས། ཨོཾ་བྱས། ད་གཡོན་སྐོར་བྱས་ནས་བྲིས་དགོས་རེད་ད། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤན་ཏ་ཐཱ་ག་ཏ་ཧེ་བ་ཏ་ཏེ་ཤ་ས་རོ་ཏེ་ཨེཾ་ཝ་ཏེ་མ་ཧཱ་ཤ་མ་ན་ཡ་སྭཱ་ཧཱ་བྱས་ནས་ཡི་གེ་འདི་ཡོད་བསམ་པའི་མོས་པ་ཡག་པོ་ཅིག་བྱས། ད་དེ་ནས་ཚོན་ཁྲ་འདི་ད་སྒོམ་དགོས་རེད། ཡི་གེ་བྲིས་ཚར་བ། ད་དེ་ནས་ཚོན་ཁྲ་འདི། ཨ་ལི་དཀར་པོ་ལབ་དུས་དབྱངས་འདི་ཡི་གེ་དཀར་པོ་རྐྱང་རྐྱང་ཅིག་བསམ་དང་། ཀ་ལི་དམར་པོ་ཟེར་དུས་གསལ་བྱེད་དེ་ཡི་གེ་དམར་པོ་རྐྱང་རྐྱང་བསམ་བློ་བཏང་། རྟེན་སྙིང་སྔོན་པོ་ཟེར་དུས་ཨ་ནི་རྟེན་འབྲེལ་སྙིང་པོའི་མདོ་དེ་ཡི་གེ་སྔོན་པོ་བསམ་བློ་བཏང་། འགྲིག་སོང་ཨ། དེ་བྱས། ཨོ་ཡ། ད་གཞི་ནས་ངས་མར་ལབ་གི་ལབ་གི་བྱས། ཁྱེད་རང་ཚོ་སྒོམ་གྱི་སྒོམ་གྱི་བྱས་ཨ། ད་དང་པོ་ཉིད་ལ་མ་བྱས་ཨ། སྐོར་ར་རྒྱག་དུས་ཨ་ལི་འདི་གཡས་སྐོར་རེད་ད། གཡས་སྐོར་སྐོར་ར་རྒྱབ། ཀ་ལི་འདི་གཡོན་སྐོར་སྐོར་ར་རྒྱབ། རྟེན་འབྲེལ་སྙིང་པོའི་མདོ་འདི་ཨ་ནི་གཡས་སྐོར་སྐོར་ར་རྒྱབ་འདུག་ཟེར་ནས། ཨ་ལི་དཀར་པོ་གཡས་སྐོར་བྱས། ཀ་ལི་དམར་པོ་གཡོན་སྐོར་བྱས། རྟེན་སྙིང་སྔོན་པོ་གཡས་སྐོར་བྱས། འདུག་སྐོར་ར་རྒྱག་གི་ཡོད་པ་བྱས། དཔེར་ན་སྦྲུལ་ནང་བཞིན་བྱས་ནས། ཨོཾ་འདི་སྦྲུལ་གྱི་མགོ་དེ་བྱས། ད་ལྟ་དབྱངས་དང་གསལ་བྱེད་དང་རྟེན་འབྲེལ་སྙིང་པོའི་མདོ་དེ་སྦྲུལ་གྱི་གཟུགས་པོ་འདུག་གཅུ་རེ་བརྒྱབ་པ་འདྲ་པོ་དེ་བྱས། ད་འདུག་ཟེར་ནས་སྐོར་ར་རྒྱབ་ཤོག་ཨ། སྐྱོར་གྱི་སྐྱོར་གྱི། ད་ངས་མར་ལབ་གི་ལབ་གི་བྱས། སྐྱོར་གྱི་སྐྱོར་གྱི་བྱས། གང་ལྟར་དབྱངས་སྐྱོར་བའི་སྐབས་ལ་དབྱངས་དེ་གཡས་སྐོར་བྱས་ནས་བསྐོར། གསལ་བྱེད་སྐྱོར་བའི་སྐབས་ལ་གཡོན་སྐོར་བྱས་ནས་བསྐོར། རྟེན་འབྲེལ་སྙིང་པོ་སྐྱོར་བའི་སྐབས་འདི་བསྐོར། དེ་ཐེངས་མ་གསུམ་སྐྱོར་དགོས་རེད། ཡ་མཉམ་དུ་ཁྱེད་རང་ཚོ་དཔེ་ཆ་ལྟ་དགོས་མ་རེད་ལབ་པ། ངས་མར་ལབ་གི་ལབ་གི་བྱས། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ ཨོ་ཨོ། ཨམ་ཨ། སྭཱ། གཡས་སྐོར་འགྲིག་སོང་ཨ། ད་གཡོན་སྐོར་ཡིན་ད། ཨོཾ། ཀ་ཁ་ག་གྷ་ང་། ཅ་ཆ་ཇ་ཇྷ་ཉ། ཏ་ཐ་ཏྲ་དྷ་ན། ཏ་ཐ་ཐ་དྷ་ན། པ་ཕ་བ་བྷ་མ། ཡ་ར་ལ་ཝ། ཤ་ཁ་ས་ཧ་ཁྱ། སྭཱ། གཡོན་སྐོར་རྒྱག་ཡིན་པ་དེ་བྱས། ད་དེ་ནས་རྟེན་འབྲེལ་སྙིང་པོའི་མདོ་དེ་གཡས་སྐོར་རྒྱབ་ཤོག་ཨ། ཨོཾ། ཡེ། དྷརྨ། ཧེ་ཏུ། པྲ་བྷ་ཝ། ཧེ་ཏུན། ཏེ་ཤན། ཏ་ཐཱ་ག་ཏོ། ཧ་ཡ་བ་དན། ཏེ་ཤ་ཙ་ཡོ། ནི་རུ་དྷ། ཨེ་ཝཾ་ཝ་དི། མ་ཧཱ་ཤ་ར་མ་ན་ཡེ་སྭཱ། འོ་འདུག་སེ། འོ་ད་ཐེངས་མ་གསུམ་སྐྱོར་གི་རེད་བ། ད་ལྟ་ངས་ཀྱི་གཅིག་འགྲིག་པ་བྱས། ཉུང་འཕྲི་རེད་བ། སོ་སོ་ནང་ལ་ཐེངས་མ་གསུམ་སྐྱོར་དུས་ད་ག་རང་སྒོམ་དགོས་རེད། ད་འདི་སྒོམ་ཚར་ནས་མཐའ་མ་དེ་ལ་ག་རེ་བྱེད་དགོས་རེད་ལབ་ན། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གསུང་ངག་བྱིན་མཐུས་སྔགས་སྲུང་དང་། ཕུན་ཚོགས་རྒྱལ་སྲས་རིན་ཆེན་མཐུས། བཀྲ་ཤིས་རྟགས་བརྒྱད་རྣམ་པར་བཀུག། ཐིམ་པས། དང་པོ་འདི་བར་དུ་སྒོམ་དགོས་རེད། ད་དེ་ནས་ལྕེ་ཡི་སྒང་ལ་ཡོད་པའི་སྔགས་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གང་དག་འདས་པའི་འཇིག་རྟེན་ལས་འདས་པའི་ཨ་ནི་སྐྱབས་གནས་ཐམས་ཅད་བྱས། དེ་ནས་འཇིག་རྟེན་པ་ཡིན་པ་ལ་ངག་གི་ནུས་པ་ཞེ་པོ་ཅིག་ཡོད་དེ་གི་དཔེར་ན་ལྷ་ཆེན་ཚངས་པ་ལ་སོགས་པ། དེ་ནང་བཞིན་གྱི་ད་ངག་གི་དབང་ཕྱུག་ཐོབ་བསྡད་པ་དེ་འདྲས་ཡོད་རེད་འཇིག་རྟེན་པའི་ནང་ལ། འོ་དེ་འདྲས་ཀྱི་ངག་གི་ནུས་པ་ཡོངས་རྫོགས་ངོ་བོ་དེ་ངག་གི་ནུས་པ་ཡིན་པ་ལ་ངག་གི་བྱིན་རླབས་ཟེར་ནའི་འདྲ་ངག་གི་ནུས་པ་ཡིན་པ་ལ་རྣམ་པ་དེ་ཨ་ནི་བཀྲ་ཤིས་རྟགས་བརྒྱད་བཀྲ་ཤིས་རྫས་བརྒྱད་ཟེར་དེ་འདྲ་ཡོད་རེད་བ། འོ་དེ་འདྲས་ག་ས་རྒྱལ་སྲིད་རིན་ཆེན་སྣ་བདུན་ཟེར་ཡོད་རེད་བ། རྒྱལ་སྲིད་རིན་ཆེན་སྣ་བདུན་ཟེར། ཨ་ནི་བཀྲ་ཤིས་རྟགས་བརྒྱད་ཟེར་ཡོད་རེད། འོ་དེ་འདྲས་ཀྱི་རྣམ་པ་ལ་ཨ་ནི་ཚུར་ཡོང་། ཚུར་དྲངས། ཡང་ན་ཚུར་བཀུག་བཀུག་ནས་རང་གི་ལྕེ་ཡི་སྔགས་ཕྲེང་ལ་ཐིམ་སོང་བསམ་པ་བྱས་ནས་ངག་གི་ནུས་པ་ཕུན་སུམ་ཚོགས་པ་ཐོབ་སོང་བསམ་པ་ཅིག་བྱས་ཅིག་སྒོམ་ཨ། ངས་ག་ལེ་སྐྱོར་གོ་ཁྱེད་རང་ཚོ་སྒོམ་ཨ། ས་བོན་སྔགས་ཕྲེང་འོད་ཟེར་གྱིས། ཡང་སྐྱོར་འདྲེན་ཁྱད་མི་འདུག་ས་བོན་གཙོ་བོ་སྒོམ་དགོས་རེད། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གསུང་ངག་བྱིན་མཐུ་སྔགས་གསུམ་དང་། ཕུན་ཚོགས་རྒྱལ་སྲིད་རིན་ཆེན་བདུན། བཀྲ་ཤིས་རྟགས་བརྒྱད་རྣམ་པར་བཀུག་ཐིམ་པས། བསམ་བློ་བཏང་ཨ། ཨོ་ཡ། ད་དེ་ནས་ད་བསྡུ་རིམ་རེད་བསྡུ་རིམ། ད་ད་གིན་སྔགས་ཕྱི་ལོགས་ཡོད་པ་གསུམ་པ་དེ་ཕྱི་ལོགས་ཀྱི་གསུམ་པ་དེ་རྟེན་འབྲེལ་སྙིང་པོ་རེད་བ། དེའི་ནང་ལོགས་ཀྱི་གཉིས་པ། རྟེན་འབྲེལ་སྙིང་པོའི་གི་སྔགས་དེ་སེལ་བྱེད་ལ་ཡར་ཐིམ་མ། ཀ་ཁ་ག་ང་ལ་ཡར་ཐིམ་ཡར་ཐིམ་ཤོག་ཨ། དེའི་ཆེད། ད་ཀ་ཁ་ག་ང་གི་སེལ་བྱེད་དེ་དབྱངས་16་ལ་ཡར་ཐིམ། ཐིམ་མ། འོ་ཡ། ད་དེ་ནས་དབྱངས་16་ཚང་མ་ཨོཾ་ཡིག་དང་ཟླ་བའི་གི་གདན་ལ་ཐིམ། འོ་ཡ། ད་འདི་ལ་ཐིམ་ནས་ཨོཾ་ཡིག་དང་ཟླ་གདན་དེ་ཡང་ཨ་ཡིག་ལ་གྱུར། ད་སོ་སོའི་ལྕེའི་སྒང་ལ་ཨ་མ་གཏོགས་ཡོད་མ་རེད། ཨ་དཀར་པོ་ཅིག་འོ་ཡ། ད་ཨ་དཀར་པོ་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཨ་ནི་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་ཟེར་གྱི་དེ་ཡིན་པ་ཡིན་དུས་ད་ཨ་ཡིག་དེ་ནས་འོད་ཟེར་ད་ལྟ་གོང་དུ་ཞུས་པའི་ཨ་ནི་གཅིག་གི་འོད་ཟེར་དཀར་པོ་དམར་པོ་དེ་འདྲས་ཨ་ནི་དེ་འདྲས་ཀྱི་ད་རྣམ་པ་ལ་ཕར་རྣམ་པ་ཡིན་པ་བདུད་རྩི་ཡིན་པ་དེ་འདྲས་ཅིག་ལ་མར་བཞུར་ནས་ལྕེ་ལ་མར་ཐིམ་སོང་བསམ་པ་བྱས། གང་ལྟར་ཨ་དེ་འོད་ཟེར་དཀར་དམར་སྔོ་གསུམ་གྱི་ཨ་ནི་བདུད་རྩིའི་རྣམ་པ་ལ་ཞུ་ནས་ཨ་ནི་རང་གི་ལྕེ་ལ་ཐིམ་སོང་བསམ་པ་བྱས། ལྕེར་ཐིམ། རྡོ་རྗེ་རང་བཞིན་གྱུར། ཨ་ནི་སོ་སོ་གི་ལྕེ་ཡི་དབང་པོ་དེ་ལྕེ་ཡི་ནུས་པ་ངག་གི་ནུས་པ་དེ་ཨ་ནི་བས་མི་ཕྱེད་པ་ཅིག་བརྟན་པོ་ཨ་ནི་ངག་ནུས་ཕུན་སུམ་ཚོགས་པ་ ཨ་ནི་རྡོ་རྗེའི་རང་བཞིན་ཅིག་ལ་གྱུར་སོང་བསམ་པ་བྱས། ཨོ་ཡ། ད་འདི་བར་དུ་ཁ་སང་འདི་རེད། ཨོ་ཐུགས་རྗེ་ཆེ། ད་འགྲིག་སོང་། ཨོ་འདུག་སྒོམ་ཨ། ད་འདི་ནས་ཕྱག་དཔེ་གཟིགས་དང་། ཤོག་གུ་319། སྨྱུ་གུ་གྲ་སྒྲིག་བྱས་ཨ། དཀྱིལ་དེ་ལ། ཅེར་ཐིམ་རྡོ་རྗེའི་རང་བཞིན་གྱུར་ཞེས་པ་དེ་ཉམས་ལེན་བྱའོ་བྱས། 309། གསུམ་ཀླད་ཀོར་དགུ། དེ་ནས་དཀྱིལ་དེ། ད་དེ་ནས་འདི་ན་འདུག་པ། གཉིས་པ། དེ་ནས་གཉིས་པ་བླ་མའི་རྣལ་འབྱོར་ཟེར་འདུག་པ། ད་ངས་འདི་འདི་ཡིན། ད་མི་མང་སྤྱི་བྱིངས་ལ་བསམ་བློ་བཏང་ནས་བྲིས་རེད་བ། དེ་ཡིན་དུས་མི་མང་སྤྱི་བྱིངས་ལ་དུས་ཚོད་མང་པོ་མེད་ཙང་འདི་བར་དུ་གི་སྐྱོར་ཡ་དེ་ཚོ་བཞག་བྱས་ཁ་ཐུག་བླ་མའི་རྣལ་འབྱོར་འགྲོ་བ་རེད། བླ་མའི་རྣལ་འབྱོར་འདི་ཡང་ཐུན་དྲུག་བསྡུས་པ་བཞག་བཞག་ཡོད་རེད། ད་རྒྱས་པ་བྱེད་ཀྱི་ཡིན་ན། དུས་ཚོད་ཡོད་མཁན་ཚོ་ཡིན་ན། ཨ་ནི་འདི་བར་དུ་དེ་ལ། འདི་ཡིན་གཅིག་མིན་གཅིག་གནང་དང་། དུས་ཚོད་ཡོད་ན། ཡང་ན་རྒྱུན་ཆགས་གསུམ་པ་ཅིག་སྐྱོར། ཡང་ན་དཀོན་མཆོག་རྗེས་དྲན་གྱི་མདོ་སྐྱོར། རེད་སོང་བ། དེ་གཞུག་མ་ངས་དཔེ་ཆ་མར་བཀྲམ་བྱས་འགྲེལ་བཤད་རྒྱག་ཡ་ཡིན། དེ་གི་པས་ང་རང་ཚོ་ནང་པ་སངས་རྒྱས་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་གང་ལ་གང་འཚམ་ཅིག་ཨ་ནི་ཅིག་བློ་ལ་ཤར་ཡ་ལ་ཕན་ཐོགས་ཡོད་རེད། དད་པ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། བྱས་ཙང་འདི་ཡིན་དུས་འདི་བར་དུ་དེ་ལ་དུས་ཚོད་ཡོད་མཁན་ཚོ་གིས་རྒྱུན་ཆགས་གསུམ་པ་དང་དཀོན་མཆོག་རྗེས་དྲན་གང་རུང་ཅིག་དཔེར་ན། ད་རིང་རྒྱུན་ཆགས་གསུམ་པ་སྐྱོར་ན་སང་ཉིན་དེ་ལ་དཀོན་མཆོག་རྗེས་དྲན་སྐྱོར། སང་ཉིན་དཀོན་མཆོག་རྗེས་དྲན་སྐྱོར་ན་གནངས་ཉིན་ཀ་དེ་རྒྱུན་ཆགས་གསུམ་པ་སྐྱོར། གཉིས་མཉམ་དུ་སྐྱོར་མི་དགོས་པ་བྱས། གང་རུང་ཅིག་སྐྱོར་ཡིན་ན་འགྲིག་གི་རེད། དེའི་བྱས། ད་དེ་ནས་འདིའི་གཞུག་གུ་ལ་ཡ་དུས་ཚོད་ཡོད་མཁན་ཚོ་གིས་ཨ་ནི་གང་བློ་མ་སྐྱོར། ལྷག་པར་དུ་སློབ་སྦྱོང་གནང་མཁན་ཚོ་གིས་སྤྱིར་བཏང་ནས་འདི་མཁྱེན་པ་བྱས་ཨ། བླ་མ་གོང་མ་ཚོ་གིས་གསུང་གི་འདུག་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ། དེ་ནང་ནས་ཐེག་ཆེན་པ་གིས་རྗེ་བཙུན་འཇམ་པའི་དབྱངས་ལ་འབྲེལ་བ་བྱེད་དགོས་པ་རེད། རྗེ་བཙུན་འཇམ་པའི་དབྱངས་དེ་གལ་ཆེན་དོན་ཆེན་བརྩི་དགོས་པ་རེད། ག་རེ་ལབ་ན། སངས་རྒྱས་ཀྱི་ཆོས་ཀྱི་ད་ཅིག་གི་ཞག་རྩི་སྟོན་ས་ཡོད་ན་མེད་ན་དེ་བདག་མེད་པ་སྟོང་པ་ཉིད་དེ་རེད། སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་ཤེས་རབ་མེད་ན་ཞེ་དྲག་ཁག་པོ་རེད། དེ་ཡིན་དུས་རྗེ་བཙུན་འཇམ་པའི་དབྱངས། བླ་མ་འཇམ་པའི་དབྱངས་ལ་གསོལ་བ་རྩེ་གཅིག་བཏབ་ནས་རང་གི་རྒྱུད་ལ་ཤེས་རབ་སྐྱེ་ཡག་གི་དེ་གནང་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཡོངས་ཀྱི་འདི་བྱས། ལྷག་པར་དུ་སློབ་སྦྱོང་བྱེད་མཁན་གྱི་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ། དེ་ནང་ནས་ཀྱང་དཔེ་ཆ་ལྟ་མཁན་ཚོ་གིས་ཨ་ནི་ཅིག་གང་བློ་མ་སྐྱོར་ནས་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བསྐྱང་ཡ་དེ་དཔེ་གལ་ཆེན་པོ། དེ་ཡིན་ཙང་དེ་བར་དུ་དེ་ལ་གཉིས་པ་བླ་མའི་རྣལ་འབྱོར་ལམ་སང་མ་འགྲོ་བ་བྱས། གཉིས་པ་དེ་གི་ནང་ལ་རྒྱུན་ཆགས་གསུམ་པའམ་དཀོན་མཆོག་རྗེས་དྲན་གང་རུང་བྱས། དེ་ནས་གང་བློ་མ་དེ་སྐྱོར། ངས་དེ་སྐྱོར་བསྡད་ཀྱི་ཡོད། ད་འདི་གཞུག་གུ་ལ་ཨ་ནི་གཞི་ནས་ད་བླ་མའི་རྣལ་འབྱོར་སླེབས་པ་རེད་སོང་ཨ། དེ་ནས་གཉིས་པ་བླ་མའི་རྣལ་འབྱོར་ལ་བྱེད། ད་འདི་ནས་མར་འདི་བྱེད་ཀྱི་ཡིན་ད། ད་འདི་ནས་མར་སྒོམ་རྒྱག་ཡ་ཡོད་ན་མེད་ན་འདི་གི་དེ་རེད་བ། བླ་མའི་རྣལ་འབྱོར། ལམ་རིམ། བློ་སྦྱོང་དེ་ཚོ་ད་ལྟ་ངེད་ཀྱིས་ཁྲིད་ཡ་དུས་ཚོད་སླེབས་ཡོད་མ་རེད། ད་ལྟ་ངས་ཉིན་རེའི་ཉམས་ལེན་རོབ་ཙམ་ཅིག་ཁྲིད། དེ་ཚོ་གཞུག་གུ་ད་ལྟ་མགོ་ནས་མར་བཞག་ཡོད་བ། རྒྱས་པར་ཁྲིད་དུས་ཙམ་པ་ཨ་ནི་བླ་མའི་རྣལ་འབྱོར་གྱི་འགྲེལ་བཤད་ཚང་མ་ཡོང་གི་རེད། ཡོན་ཏན་གཞིར་གྱུར་མའི་སྒང་ནས་ལམ་རིམ་ཆ་ཚང་ཡོང་གི་རེད་བ། དེ་གཞུག་གུ་བཞག་བྱས། ད་ལུང་དང་འབྲེལ་ནས་མར་ཅིག་རོབ་ཙམ་ཞུས་བཞག་གི་ཡིན་ད། དེ་ནས་གཉིས་པ་བླ་མའི་རྣལ་འབྱོར་ལ། སྤྱིར་ཆོས་བརྒྱུད་སོ་སོའི་བླ་མའི་རྣལ་འབྱོར་གང་ཉམས་སུ་ལེན་ཡང་། བླ་མའི་རྣལ་འབྱོར་ཟེར་ཡ་དེ་ཚིག་གི་དོན་དག་དེ། བླ་མ་ལ་བརྟེན་པའི་སྒོམ་ཉམས་ལེན་བྱེད་དེ་ལ་བླ་མའི་རྣལ་འབྱོར་ལབ་པ་རེད་ད། རེད་སོང་ང་། དེ་སྔགས་དང་འབྲེལ་བའི་ཐ་སྙད་རེད། ཡིན་རྒྱུ་བཤེས་གཉེན་བསྟེན་ཚུལ་ཟེར་གྱི་ཡོད་རེད་ད། བཤེས་གཉེན་བསྟེན་ཚུལ་ཟེར། མདོ་ཕྱོགས་ནས་བཤད་ན་བཤེས་གཉེན་བསྟེན་ཚུལ། སྔགས་ཕྱོགས་ནས་བཤད་ན་བླ་མའི་རྣལ་འབྱོར། ད་ཡང་ང་རང་ཚོ་གཅིག་གི་སྔ་འགྱུར་གྱི་གཞུང་དེ་ཚོ་ནང་ལ་བླ་སྒྲུབ་ཟེར་མཁན་ཅིག་སླེབས་ཀྱི་ཡོད་རེད། གཅིག་པ་རེད་ད། བཤེས་གཉེན་བསྟེན་ཚུལ། བླ་མའི་རྣལ་འབྱོར། བླ་སྒྲུབ། འོ། ད་དེ་ལ་ཨ་ནི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཀྱི་ཆོ་ག་ཆོས་བརྒྱུད་སོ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 ་ལ་ཡོད་རེད། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། རང་རང་སོ་སོ་གི་ཆོ་ག་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོའི་གཅིག་གི་མི་མང་ནང་ལ་རང་རང་སོ་སོ་རྙིང་མ། བཀའ་བརྒྱུད། ས་སྐྱ་ག་འདྲ་བྱས་ནས་སོ་སོ་སོའི་ཆོས་བརྒྱུད་ཀྱི་བླ་མའི་རྣལ་འབྱོར་ཨ་ནི་ཉམས་ལེན་གནང་ན་འགྲིག་གི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་མི་མང་སྤྱི་བྱིངས་དང་ཨ་ནི་གཅིག་དེ་འདྲའི་ཐོག་ནས་ཞུས་ཡོང་དུས། དུས་འཁོར་དབང་ཆེན་ལ་སོགས་པ་ཞུ་མཁན་དཔེ་མང་པོ་འདུག་བ། ད་འདི་འདྲ་ཡོད་པ་ཡིན་དུས་བླ་མའི་རྣལ་འབྱོར་གཅིག་བླ་མའི་རྣལ་འབྱོར་བྱས། དེའི་སྒང་ལ་དམ་ཚིག་དང་སྡོམ་པ་དྲན་པར་བྱེད་ཡ་གཉིས་ཚོགས་གཅིག་ཉམས་ལེན་མ་བྱས་ན། དེ་ནི་ཉི་མ་རེ་རེ་ལ་ལྟུང་བ་དྲུག་དྲུག་གོ་གི་ཡོད་རེད། ག་ས་སྦོམ་པོ་དྲུག་དྲུག་གོ་གི་ཡོད་རེད། སྔགས་ཀྱི་སྦོམ་པོ་ཉེས་པ་ཆེན་པོ་ཡོད་རེད། དེ་ཡིན་ཙང་ཨ་ནི་ངས་དེ་ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་བསྡུས་གང་རུང་དེ་བཅུག་ཡས་དེ་དེ་རེད། ད་འདི་ཡིན་གཅིག་མིན་གཅིག་དུས་འཁོར་དབང་ཆེན་ཞུ་ཚར་མཁན་ཚོ་གིས་ཡིན་གཅིག་མིན་གཅིག་བྱུང་ན་རྒྱས་པ་ཉམས་ལེན་བྱེད། མེད་ན་བསྡུས་པ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། རེད་བ། འོ་ད་འདི་མར་ཞུས་ན། དེ་ནས་གཉིས་པ་བླ་མའི་རྣལ་འབྱོར་ལ། སྤྱིར་ཆོས་བརྒྱུད་སོ་སོའི་བླ་མའི་རྣལ་འབྱོར་གང་ཉམས་སུ་ལེན་ཡང་རུང་ལ། འདིར་ནི་རྣལ་འབྱོར་རྒྱུད་ཡན་གྱི་དབང་ཞུས་ཏེ་ཁས་ལེན་ཡོད་པ་རྣམས་ཀྱིས་ནི། ཐུན་དྲུག་བླ་མའི་རྣལ་འབྱོར་ངེས་པར་ཉམས་ལེན་དགོས། དེ་ལ་ཐུན་དྲུག་རྒྱས་བསྡུས་གཉིས་ལས་ཐུབ་ན་རྒྱས་པ་ཉམས་ལེན་དགོས། ཅི་སྟེ་མི་ནུས་ན་རྡོ་རྗེ་དམྱལ་བ་ལས་གསུངས་པའི་ཕྱིར་ཐུན་དྲུག་བསྡུས་པ་ཉམས་ལེན་བྱ། དེ་ཚིག་དེ་ཡག་པོ་འདུག་བ། བྱས་ཙང་ཀ་ཐུན་དྲུག་དབང་ཞུས་ག་འདིར་དང་རྣལ་འབྱོར་རྒྱུད་ཡན་ཆད་ཀྱི་དབང་ཞུས་ནས་དོན་དག་མདོར་བསྡུས་ན་སྔགས་སྡོམ་དང་འབྲེལ་བའི་དབང་། སྔགས་སྡོམ་དང་འབྲེལ་བའི་དབང་འདི་འདྲས་ཞུས་ནས་ཨ་ནི་ཐུན་དྲུག་ཉམས་ལེན་མ་བྱས་ན། ཉིན་རེ་ཉིན་རེ་བླ་མའི་རྣལ་འབྱོར་དང་དམ་ཚིག་སྡོམ་པ་འདི་ཚོ་དྲན་གསོ་མ་བཏང་ན་ཧ་ཅང་གི་ད་ཉེས་པ་སྦོམ་པོ་གོ་དགོས་པ་རེད། དེ་ཉེས་པ་སྦོམ་པོ་གོ་བ་ཡིན་ན། ངས་ཅིག་མདོར་བསྡུས་ཞུས་པ་ཡིན་ན་བླ་མ་ཚོ་གིས་དེ་འདྲ་གསུང་གི་འདུག་ད། དཔེར་ན་ང་རང་ཚོ་ནམ་རྒྱུན་དགེ་བསྙེན་གྱི་སྡོམ་པ་ཡོད་མཁན་ཅིག་གིས་སྲོག་གཅོད་པ་མ་བྱིན་པ་ལེན་པ་དེ་འདྲས་ཀྱི་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་ཨ་ནི་རྩ་བ་བཞི་འགལ་ན་ག་རེ་ཆགས་སོང་། ངན་སོང་འགྲོ་དགོས་རེད་བ། ད་དགེ་ཚུལ་དགེ་སློང་ཚོ་གིས་ཨ་ནི་དགེ་ཚུལ་ཡིན་ན་རྩ་བ་བཞི་ཡོད་རེད། དགེ་སློང་ཡིན་པ་ཡིན་ན་ཕམ་པ་བཞི་ཡོད་རེད། དེ་ཚོ་གོས་ན་ངན་སོང་ལ་འགྲོ་གི་ཡོད་རེད། བཤགས་སྡོམ་མ་བྱས་ན། ཨོ་ད་འདི་འདྲས་ཀྱི་སོ་ཐར་གྱི་སྡོམ་པའི་སྐབས་ནས་གསུངས་པའི་ཨ་ནི་ག་རེ་ཟ་དེ། ཉེས་པ་རྩ་བ་བཞི་ལ་སོགས་པ་དེ་དག་ལས་ཀྱང་སྔགས་ནས་གསུངས་པའི་སྦོམ་པོ་དེ་ཉེས་པ་ཆེ་བ་ཡོད་གསུངས་རེད། དེ་ཡང་བརྒྱ་འགྱུར་གྱི་ཉེས་པ་ཆེན་པོ་ཡོད་དེ་འདྲ་གསུངས་འདུག་ད་དཔེ་ཆ་ནང་ལ། དེ་སྐྱག་རྫུན་ཡིན་གྱི་མ་རེད་བསམ་གི། ད་དེ་ལབ་ན་ང་རང་ཚོ་དེ་འདྲའི་ཉམས་ལེན་མ་བྱེད་མཁན་ག་ཚོད་ཡོད་རེད། དུས་འཁོར་དབང་ཆེན་ཞུས་ཉམས་ལེན་མ་བྱེད་མཁན་དེ་ནི་ཉེས་པ་ཆེན་པོ་རེད། ཨོ་ད་དེ་འདྲ་ཡིན་པ་ཡིན་དུས་ཨོ་ད་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དེ་འདུག་བ། དེ་ལ་འདི་གསུང་དགོས་དེ་རེད། རྡོ་རྗེ་དམྱལ་བ་ལས་གསུངས་པའི་ཕྱིར། ཐུན་དྲུག་བསྡུས་པ་ཉམས་ལེན་བྱ་བར་གསུངས། དེས་ན་ཐུན་དྲུག་བསྒོམས་པས་ཐུན་དྲུག་རྒྱས་པའི་སྒོམ་ཉམས་ལེན་བྱེད་ཚུལ་མཆན་དང་བཅས་པ་ཆ་ཚང་བ་རྒྱས་པ་ནི་ནང་ཆོས་དེབ་ཕྲེང་བརྒྱད་པའི་བཤེས་གཉེན་བསྟེན་ཚུལ་སྐབས་གསལ་བ་ལྟར་ཡིན་ལ་བྱས། འདིར་ཐུན་དྲུག་བསྡུས་པ་དགོས་པ་ལ། ད་ཐུན་དྲུག་བསྡུས་པ། ད་འདི་ལ་འོ་ད་གཅིག་བྱས་ད་དེ་ཞུ་བ། མདོར་བསྡུས་ཅིག་ཞུ་གི། རྒྱས་པ་གཞུག་མ་ཞུ་གི་ཟེར་ཡིན་པ། ག་དུས་ཡིན་ན་ཡང་ཞོགས་ཀས་འདི་ཁ་ཐུག་སླེབས་ཡོང་དུས་ང་བྱིན་རླབས་ཚང་མ་ཀྱང་འདི་ཁ་ཐུག་སླེབས་དུས་ལམ་སང་སྐྱོར་གྱི་ཡོད་མ་རེད། ད་འདི་ཁ་ཐུག་དེ་ལ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་སྒོམ་རྒྱབ་སྟངས་ཀྱི་ཨ་ནི་དཀའ་གནད་ག་ས་གནད་འགག་བཞི་གསུངས་ཡོད་རེད་བ། ད་ཇི་ལྟར་འདི་ཁ་ཐུག་དེ་ལ་ཨ་ནི་དང་ཐོག་མ་ཉིད་ལ་སྒོམ་མ་རྒྱབ་གོང་ལ་དྲན་གསོ་བཏང་། གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། ཡ་ད་ངས་ད་ལྟ་སྒོམ་རྒྱག་ཡ་དུས་ཚོད་དངོས་གཞི་སླེབས་སོང་། ད་ངས་སྒོམ་རྒྱག་ཡ་དེ་ལ་སྔོན་ལ་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་ཡིན། དེའི་གཞུག་གུ་ལ་ཨ་ནི་ལམ་རིམ་ཤར་སྒོམ་བྱེད་ཡ་ཡིན། ད་ལམ་རིམ་སྒོམ་ཡ་ཡིན། དེ་མཉམ་དུ་བློ་སྦྱོང་ཡང་སྒོམ་ཡ་ཡིན་ཟེར། དེ་དང་པོ་དྲན་གསོ་བཏང་། དེ་ནས་ཆུ་ཚོད་དེ་ནས་དེ་བར་དུ་ད་6་དང་ཕྱེད་ཀ་བར་དུ་རྩིས་རྒྱབ། ཆུ་ཚོད་4་པ་ནས་6་དང་ཕྱེད་དེ་བྱས། ད་དེ་ནས་ད་དེ་ནང་ནས་ཐུན་དྲུག་དེ་ངས་སྒོམ་ཡོང་པའི་སྐབས་ལ་ཐུན་དྲུག་དེ་ལ་སྤྱིར་བཏང་མང་པོ་ཡོད་རེད། ཡིན་ནའི་ཐུན་དྲུག་བསྡུས་པ་དེ་ནང་ལ་ཨ་ནི་དོན་ཚན་བརྒྱད་ཐམ་པ་ཡོད། དེ་ངས་བང་བསྒྲིགས་ནས་ཏག་ཏག་སྒོམ་གྱི་ཡིན་བསམ་པ་བྱས། དེ་ནང་བཞིན་གྱི་ཡོན་ཏན་གཞིར་གྱུར་མ་ནང་ལ་དོན་ཚན་ག་ཚོད་རེད། 10་ཡོད། 10་དེ་ཨ་ནི་དེ་བྱས། ཨོ་འདུག་སེ་བྱས་ནས་ཚང་མ་སྒོམ་ཡ་ཚང་མ་དང་པོ་ཤེས་པ་བྱས། ཨ་ནི་གཞི་ནས་སྒོམ་གྱི་སྒོམ་གྱི་ཡ་ད་འདི་ཚར་སོང་། ད་འདི་ཡོང་གི་རེད། ད་འདི་སྒོམ་ཡ་འདི་ཚར་སོང་། ད་འདི་ཡོང་གི་རེད་ཅེས་ད་སེམས་འདི་དཔེ་འདི་སྒོམ་ཡ་སྒང་ལ་ཏག་ཏག་བསྡད་ཀྱི་རེད། དེ་འདྲའི་མ་ལངས་ཅག་ད་ཁ་འདོན་བྱེད་ཡ་ཡིན་ལ་ཨ་ནི་འདི་འདྲའི་ན་ད་ག་བ་འགྲོ་ག་བ་འགྲོ་ག་བ་སླེབས་ག་བ་སླེབས་ཧ་གོ་ར་གོ་གི་མ་རེད། བྱས་ཙང་འདི་འདྲ་བྱས་ཡོད་མ་རེད་ལ་རེད། དེ་ཡིན་དུས་དེ་ཐུགས་ལ་ཉར། ཐོག་མར་གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། དང་པོ་དེ་བྱས། དེའི་རྗེས་སུ་གང་ངེས་པར་བྱེད་པ་དེ་ལས་གཞན་དུ་མི་བཏང་སྙམ་པའི་བློ་ཡི་འཕེན་པ་དྲག་པོ་འགའ་ཞིག་བྱ་ཟེར་ནས། ད་ངས་འདི་ནས་དེ་བར་དུ་སྒོམ་ཡ་ཡིན། དེ་སྒོམ་པའི་སྐབས་ལ་སེམས་དེ་གཞན་དག་ལ་བཏང་གི་མིན་ཟེར་ནས་འཕེན་པ་བཏང་དགོས་རེད། དེ་ཡང་འགའ་ཞིག་ལ་ཐེངས་གཉིས་གསུམ་ཅིག་བཏང་། ཤུགས་ཆེན་པོ། ད་དེ་ནས་འཕེན་པ་དང་འགའ་ཞིག་བཏང་ལ། དེ་ནས་ཟེར་ནས་ད་དེ་ནས་ཨ་ནི་དེ་ནས་ལྷག་ཆད་མེད་པར་དྲན་ཤེས་བཞིན་དང་ལྡན་པ་བསྐྱང་བར་བྱ་བའོ་གསུངས་རེད་ད། བྱས་ཙང་ད་མགོ་ནས་མཇུག་བར་དུ་དེ་ལས་ལྷག་ག་ཡང་མེད་པ། དེ་ལས་མར་ཆད་པ་ཡང་མེད་པ། སྒོམ་གྱི་ཡིན་ཟེར་ཏེ་ཏག་ཏག་སྒོམ་གྱི་ཡིན། ག་འདྲས་སྒོམ་གྱི་ཡིན། དྲན་ཤེས་བཞིན་དང་ལྡན་པར་བསྐྱང་བར་བྱ་ཟེར་དུས་དྲན་པ་བསྟེན་གྱི་བསྟེན་གྱི་ཤེས་བཞིན་གྱི་བྱ་ར་བྱེད་ཀྱི་བྱེད་ཀྱི་དྲན་ཤེས་དང་ལྡན་པའི་ཐོག་ནས་བསྐྱང་གི་ཡིན། བསྐྱང་སྟངས་ག་འདྲས། འཇོག་སྒོམ་བྱེད་དགོས་པ་ལ་འཇོག་སྒོམ། དཔྱད་སྒོམ་བྱེད་དགོས་པ་ལ་དཔྱད་སྒོམ། དཔྱད་འཇོག་ཟུང་འབྲེལ་བྱེད་དགོས་པ་ལ་ཟུང་འབྲེལ་འདུག་བྱས་ནས་བསྐྱང་གི་ཡིན། འདི་ཡིན་གཅིག་མིན་གཅིག་དགོས་རེད་ད། སྒོམ་རྒྱག་མཁན་ཚོ་ལ་གནད་འགག་ཆེ་ཤོས་གཅིག་འདི་རེད། དེ་སོང་ངས་ཡང་བསྐྱར་ཞུ། གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། དེ་ནས་ཨ་ནི་གང་ངེས་པར་བྱེད་པ་དེ་ལས་ཨ་ནི་ལྷག་ཆད་མེད་པར་བསྐྱང་བར་བྱའོ་སྙམ་པའི་བློ་ཡི་འཕེན་པ་དྲག་པོ་འགའ་ཞིག་བྱ། དེ་ནས་ལྷག་ཆད་མེད་པར་དྲན་ཤེས་བཞིན་དང་ལྡན་པར་བསྐྱང་བར་བྱའོ། ད་མན་ངག་ཡོད་ན་མེད་ན་འདི་དེ་རེད་ད། གནད་འགག་གཅིག་དེ། ཨོ་ད་འདི་བཞག་ནས་ཨ་ནི་འདུག་སེ་བྱས་ནས་ཨ་ནི་ད་ངས་སྒོམ་ཡ་ཡིན་བྱས། ད་འོ་ན་ཐུན་དྲུག་སྒོམ་པ་ལ་དོན་ཚན་ག་ཚོད་ཡོད། བསྡུས་པ་ལ་བདུན་ཡོད། ད་འདིར་མར་འགྲོ་གི་ཡིན་ད། འདིར་ཐུན་དྲུག་བསྡུས་པ་དགོས་པ་ལ་ཟེར། ད་ཨང་ཀི་དང་པོ་ཀུན་སློང་ནི་ཟེར་དུས་ཨང་ཀི་བྲིས། ད་མགྱོགས་མགྱོགས་བྲི་གི་བྱས་ཨ། ཨང་ཀི་བྲི་གི་བྲི་གི་བྱས་ཨ། དང་པོ་ཀུན་སློང་ནི། ད་ཀུན་སློང་འགོ་བཙུགས་རེད། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་མཐོ་རིས་རྟེན་འབྲེལ་འགོད་པར་བྱ། དེ་ལས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། འདི་བྱས། འདི་མདོར་བསྡུས་བྱས་ན་འགྲིག་རེད། གང་ཡིན་ཟེར་ན་སྒང་ལ་ཀུན་སློང་རྒྱས་པ་སྒོམ་ཚར་བ། ད་དེ་ནས་གཉིས་པ་ཚོགས་ཞིང་ནི་ཟེར། ད་ཨང་ཀི་གཉིས་པ་བྲིས། དོན་ཚན་གཉིས་པ་དེ་རེད། ད་ང་ཚོགས་ཞིང་སྒོམ་ཡའི་དུས་ཚོད་སླེབས་སོང་ཟེར་ནས་ད། མདུན་གྱི་ནམ་མཁར་ཁྲི་པད་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་བཅུད་མ་གོས་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་གསལ་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། ཟེར་ནས་གཉིས་པ་བྱས། ད་ང་ཚོགས་གསོག་མཎྜལ་ཉམས་ལེན་བྱེད་ཡ་ལ་སླེབས་སོང་བསམ་ནས་ཡང་དེ། ཚོགས་གསོག་ཕྱག་དང་མཎྜལ་ནི། རྡོ་རྗེ་སྤྱན་ཞབས་པདྨོར་ཕྱག་འཚལ་ལོ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོས་མཆོད། རིགས་ལྔའི་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། བྱས་ནས་དེ་བྱས། ད་ང་ཚོགས་གསོག་ཚར་སོང་། ད་བླ་མའི་རྣལ་འབྱོར་དངོས་གཞི་སྒོམ་ཡ་སླེབས་སོང་བྱས། ད་འདི་ལ་གཉིས་ཡོད་རེད། བླ་མའི་རྣལ་འབྱོར་དངོས་གཞི་སྒོམ་པ་ལ། མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་སྒོམ་པ། སྔགས་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་སྒོམ་པ་གཉིས་ཡོད་རེད། ད་འདི་ས་བཅད་བཀྲམ་ཡོད་མ་རེད་དེ། རྩ་ཚིག་ནང་ལ་ཡོད་རེད། ངས་མར་ཞུས་བཞག་ན། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བར། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། ཞེས་པའི་ཚིག་རྐང་བཞི་འདི་ཡིས་མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་བསྟན། ད་མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་ཟེར་ཡ་དེ་སྒོམ་གྱི་ཡིན་ན་རྡོག་རྡོག་བཞི་རེད། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། འོ་འདི་བཞི་འདི་ཉམས་ལེན་བྱས་ན་ཨ་ནི་འགྲིག་བསྡད་ཡོད་རེད། ད་འདི་ཚོ་རྒྱས་པ་མ་འོངས་པ་ཞུ་རྒྱུ་བྱས། ད་སྔགས་དང་འབྲེལ་བའི་བླ་མའི་རྣལ་འབྱོར་འདི་རེད་དེ། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་ཟེར་ཚིག་རྐང་གཉིས་རེད། འདིའི་སྐབས་ལ་སྔགས་དང་འབྲེལ་བའི་བླ་མའི་རྣལ་འབྱོར་ཟེར་ན་དང་པོ་འདི་ཤེས་པ་བྱས། སྔགས་དང་འབྲེལ་བའི་བླ་མའི་རྣལ་འབྱོར་ཟེར་ཡ་དེ་རྡོག་རྡོག་ག་རེ་རེད་ཟེར་ན། བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་བསྒོམ་པ་དེ། བླ་མ་ཡི་དམ་རང་གི་སེམས་གསུམ་དབྱེར་མེད་དུ་བསྒོམ་པ་དེ་སྔགས་ཀྱི་བླ་མའི་རྣལ་འབྱོར། ད་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་བསྒོམ་པ་དེ་སྔགས་ཀྱི་བླ་མའི་རྣལ་འབྱོར་ཡིན་ན་ག་འདྲས་བསྒོམ་ག་ཟེར་ཡོང་དུས་ཐབས་ལམ་གཉིས། ཐབས་ལམ་དང་པོ་ཡུལ་གྱི་འོད་གསལ་བསྒོམ་པ། ཐབས་ལམ་གཉིས་པ་ཡུལ་ཅན་འོད་གསལ་བསྒོམ་པ་དེ་རེད་ད། བྱས་ཙང་དང་པོ་ཡུལ་གྱི་འོད་གསལ་སྟོང་པ་ཉིད་བསྒོམ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ། བྱས་ནས། བླ་མ་དང་མགོན་པོ་ཀླུ་སྒྲུབ་དབྱེར་མེད་དུ་གསོལ་བ་བཏབ། ཨ་ནི་སྟོང་པ་ཉིད་གང་། ཡུལ་གྱི་འོད་གསལ་སྟོང་པ་ཉིད་མདོ་སྔགས་ཐུན་མོང་གི་ལྟ་བ་སྟོང་ཉིད་དེ་ཡག་པོ་ཅིག་བསྒོམ། དེ་ཡང་གཙོ་བོ་ཁ་སང་ཞུས་པ་ནང་བཞིན། རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་མཚན་ལ་བཀོད་ནས་བདག་ཆོས་ཅན། རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས། རང་རྟེན་འབྲེལ་ཡིན་པ་དེ་ཡག་པོ་བསམ་དང་། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་། བརྟེན་ནས་འབྱུང་བ་ཡིན་ཙང་རང་དབང་གིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ཟེར་ནས། རྡོག་རྡོག་མ་བྱེད་ཨ། རྡོག་རྡོག་སྟོང་པ་ཉིད་ཟེར་ཡ་དེ་ཞུ་བ། མདོ་སྔགས་ཐུན་མོང་གི་སྟོང་ཉིད་ཟེར་ཡ་དེ་དབུ་མའི་དོན་བློ་ལ་ཤར་དགོས་རེད། དབུ་མའི་དོན་བློ་ལ་ཤར་བ་ལ། ཆད་ལྟ་དང་རྟག་མཐའ་གཉིས་དེ་སྤང་། ཆད་ལྟ་དང་རྟག་མཐའ་གཉིས་སྤངས་ནས་དཀྱིལ་དེ་བསྡད་དགོས་རེད། ད་ཆད་ལྟ་སྤང་ཡ་ལ་ བདག་ཆོས་ཅན། རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས། བདག་རྟེན་འབྲེལ་ཡིན་པ་དེ་ཧ་གོ་ན། བདག་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཧ་གོ་ན་འབྱུང་བ་ཧ་གོ་གི་རེད། འབྱུང་བ་ཧ་གོ་ན། དབུ་མ་ཐལ་འགྱུར་བའི་ལུགས་ལ་འབྱུང་བ་ནི་ཡོད་པའི་དོན་ནོ་ལབ་པ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་ཧ་གོ་ཡོང་དུས། བདག་རྟེན་འབྱུང་ཧ་གོ་ཡོང་དུས་བདག་ཡོད་པ་དེ་ཤེས་རེད། བདག་ཡོད་པ་ཤེས་ཡོང་དུས་བདག་ཡོད་མ་རེད་བསམ་པའི་ཆད་ལྟ་དེ་བཀག་ཟེར་ད། འགྲིག་སོང་ཨ། ད་གཞི་ནས་ད་རྟེན་འབྲེལ་ཡིན་པ་དེ་ཐག་ཆོད། ཆད་ལྟ་བཀག་ཚར་དུས་ད་རྟག་མཐའ་བཀག་དགོས་རེད་བ། རྟག་མཐའ་བཀག་ཡ་དེ་ག་རེ། ཡོད་ཚད་ལས་བརྒལ་བ་དེ་རེད། ཡོད་ཚད་ལས་བརྒལ་བ་དེ་ག་རེ། ཡོད་སྟངས་དེ་མིང་རྐྱང་བཏགས་ཡོད་ཙམ་གྱི་ཡོད་སྟངས་རེད་དེ། དེ་ལས་བརྒལ་ནས་མིང་རྐྱང་བཏགས་ཡོད་ཙམ་མ་རེད། རང་གི་ངོས་ནས་ཡོད་རེད་བསམ་བློ་བཏང་ན། རྟག་མཐའ་རེད། དེ་འདྲ་ཡིན་ཙང་བདག་ཆོས་ཅན། རང་དབང་གིས་མེད་དེ་ཟེར་དུས་རང་དབང་གིས་ཡོད་པ་དེ་བཀག་ཡོང་དུས་རྟག་མཐའ་བཀག་རེད། དེ་འདྲ་ཡིན་ཙང་རྟེན་འབྱུང་ལ་བརྟེན་ནས་ཆད་མཐའ་བཀག། རང་དབང་གིས་མེད་པ་ལ་བརྟེན་ནས་རྟག་མཐའ་བཀག། དེ་འདྲ་གི་གཉིས་བཀག་ནས་ཨ་ནི་ང་ཟེར་ཡ་དེ་ད་མེད་པ་ནི་རེད་མི་འདུག། ཡོད་ནི་ཡོད་འདུག། ཡོད་སྟངས་དེ། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་འགྲོ་ས་མི་འདུག་ཟེར་ནས་བསམ་བློ་དེ་བཏང་ནས། ཨ་ནི་ང་རང་དབང་གིས་མེད་སྟངས་དེ། རྟོག་པས་བཏགས་ཙམ་མ་ཡིན་པས། རྟོག་པས་བཏགས་ཙམ་མ་གཏོགས་རང་གི་ངོས་ནས་མི་འདུག་བྱས་ནས། ཨ་ནི་སྟོང་པ་བསམ་བཏང་དགོས་རེད། རེད་སོང་ཨ། འོ་ད་དེ་རྡོག་རྡོག་དེ་ཡིན་ད། དེ་རེད། ཡུལ་གྱི་འོད་གསལ། ད་ཡུལ་ཅན་གྱི་འོད་གསལ་ཟེར་ཡ་དེ། ང་རང་ཚོ་རྫོགས་རིམ་ཉམས་ལེན་བྱེད་པའི་རྟོགས་པ་ཚད་མཐོ་པོ་སླེབས་ན། ཨ་ནི་ཡུལ་ཅན་འོད་གསལ་ལ་གསུམ་བཤད་པ་རེད། ལུས་དབེན་དུ་གྱུར་པ། ངག་དབེན་དུ་གྱུར་པ། སེམས་དབེན་དུ་གྱུར། དགོངས་དག་བཞི། ལུས་དབེན་དུ་གྱུར་པ། ངག་དབེན་དུ་གྱུར་པ། སེམས་དབེན་དུ་གྱུར་པ། ཨ་ནི་གཅིག་གིས་ག་རེ་ཡིན་དགོས་ད། རིམ་པ་བཞི་པ་དོན་གྱི་འོད་གསལ་བཞི། དེ་ནང་ནས་ཀྱང་གཙོ་བོ་རིམ་པ་བཞི་པ་དོན་གྱི་འོད་གསལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད། ད་དེ་འདྲས་ཅིག་སླེབས་སོང་ན་ཡུལ་ཅན་འོད་གསལ་ཨང་ཀི་དང་པོ་དེ་སླེབས་ཀྱི་ཡོད་རེད་བ། ད་དེ་ང་ཚོ་ཁག་པོ་རེད། ད་ད་ལྟ་ག་རེ་བྱེད་དགོས་རེད། ང་ཚོ་བསྐྱེད་རིམ་སྐབས་ལ་ཡིན་ཙང་མོས་པ་བྱེད་དགོས་རེད། མོས་པ། ད་མོས་པ་ག་རེ་བྱེད་དགོས་རེད་ལབ་ན། ད་གིན་སྟོང་ཉིད་དེ་རྟོགས་རེད་བ། སྟོང་ཉིད་དེ་རྟོགས་ཟེར་ནས་ད་བསམ་བློ་བཏང་ནས་སྟོང་ཉིད་དེ་ངེས་པ་ཅིག་དྲངས་ར། ད་དེའི་སྒང་ལ་ཨ་ནི། དཔེ་ཆ་ནང་ལ་ཡོད་པ་ནང་བཞིན་རང་གི་སྤྱི་བོའི་གི་བླ་མ་རྡོ་རྗེ་འཆང་ལ་གསོལ་བ་རྩེ་གཅིག་ཏུ་བཏབ། སྙིང་གའི་འདབ་ཀྱི་བདུད་སྡེ་དབུས་དག་ཏུ། མགོན་ཁྱོད་ཞབས་སོར་བཀོད་པ་ལས་བྱུང་བ། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚད་དུ་མངོན་དུ་གྱུར་པར་བྱིན་གྱིས་རློབས་ཟེར་ནས། ཡུལ་ཅན་འོད་གསལ་ད་ལྟོས་ཨ་ཉན་ཨ། ཡུལ་གྱི་འོད་གསལ་སྟོང་པ་ཉིད་ཀྱི་གོ་བ་དེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་ཀྱི་བཏབ་ཀྱི། དཔེ་ཆ་མང་པོ་ལྟ་གི་ལྟ་གི། དོགས་གཅོད་བྱེད་ཀྱི། བགྲོ་གླེང་བྱེད་ཀྱི་བྱེད་ཀྱི། སོ་སོ་གི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི། གང་ལ་གང་འཚམ་ངེས་ཡ་ཡོད་རེད་ད། རེད་སོང་བ། ད་ཡུལ་ཅན་འོད་གསལ་ཟེར་ཡ་དེ་དེ་འདྲས་སུ་ཡོང་གི་མ་རེད། ད་དེ་དཔེ་བླ་མ་རྡོ་རྗེ་འཆང་ལ་རྩེ་གཅིག་གསོལ་བ་བཏབ་ནས། བླ་མ་རྡོ་རྗེ་འཆང་གི་ཐུགས་རྗེ་བྱིན་རླབས་སེམས་རྒྱུད་ལ་འཕོ་བའི་སྟེང་ནས་ཨ་ནི་ངོ་འཕྲོད་དགོས་རེད། དེ་འདྲ་ཡིན་ཙང་ད་ཡུལ་ཅན་འོད་གསལ་སྐྱེ་ཡ་ལ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་དཔེ་བླ་མ་ཡི་དམ་ལ་གསོལ་བ་རྩེ་གཅིག་བཏབ། དེ་འདྲའི་གཅིག་ནས་ཨ་ནི་མདུན་གྱི་བླ་མ་རྡོ་རྗེ་འཆང་སྤྱི་བོ་ལ་གདན་འདྲེན་ཞུས། སྤྱི་བོ་ནས་མར་འདུག་སེ་རྩ་དབུ་མ་བརྒྱུད་ནས་རང་སེམས་ཀྱི་ངོ་བོ་ཧཱུྃ་ལ་ཐིམ། བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་སོང་བསམ། དེ་འདྲའི་གཅིག་གི་ངང་ནས་བླ་མའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་ཡུལ་ཅན་འོད་གསལ་སྐྱེས་སོང་སྙམ་པའི་མོས་པ་བྱས་ནས་ད་གིན་སྟོང་པ་ཉིད་དེ་སླར་ཡང་དྲན་གསོ་བཏང་། སླར་ཡང་སྟོང་པ་ཉིད་དེ་དྲན་གསོ་བཏང་ནས་སྟོང་ཉིད་རྟོགས་པའི་བློ་གཅིག་རང་ལ་ཡང་སྐྱེས། དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་ཡུལ་ཅན་འོད་གསལ་མཐར་ཐུག་མ་རེད་དེ། ཡུལ་ཅན་འོད་གསལ་མཐར་ཐུག་ཆོས་སྐུ་ལ་ཟེར་གྱི་རེད། ཡེ་ཤེས་ཆོས་སྐུ། ཡུལ་ཅན་འོད་གསལ་མཐར་ཐུག་ཡེ་ཤེས་ཆོས་སྐུ་མ་རེད་དེ། རེད་བསམ་པའི་མོས་པ་བྱེད་དགོས་རེད། ཧ་གོ་སོང་ཨ། འོ་ད་དེ་འདྲ་ཅིག་མ་གཏོགས་མེད་རེད། བསྐྱེད་རིམ་སྐབས་ལ་དེ་མ་བྱེད་རང་བྱེད་རེད། འགྲིག་སོང་ཨ། འོ་འདུག་སེ་མོས་པ་བྱེད། འོ་ད་དེ་བར་དུ་ག་རེ་རེད་སོང་། བླ་མའི་རྣལ་འབྱོར་དེ། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བྱས། ད་འདི་གཞུག་དེ། རང་ཉིད་ལྷར་བསྐྱེད། ད་རང་ཉིད་ལྷ་ལ་བསྐྱེད་དགོས། ད་ཨང་ཀི་ལྔ་པ་ཁྲིད། དོན་ཚན་ལྔ་པ། རང་ཉིད་ལྷར་བསྐྱེད། ད། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་ཟུང་གིས་ལྷན་སྐྱེས་བདེ་བས་རོལ། སྐབས་འདིར། རྡོ་རྗེ་སེམས་དཔའ་ལ་རེད་དེ་རྡོ་རྗེ་འཆང་རང་རེད། རྡོ་རྗེ་འཆང་ཡིན་པ་ལ་ཡབ་ཡང་རྡོ་རྗེ་འཆང་སྐུ་མདོག་དཀར་པོ། ཡུམ་ཡང་རྡོ་རྗེ་འཆང་སྐུ་མདོག་ག་ས། ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་སྐུ་མདོག་དཀར་པོ། འོ་དེ་འདྲའི་གཅིག་ལ་ཡང་བསྐྱེད་ནས་རང་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཆོས་སྐུ་དེ་ཉིད། མོས་པ་བྱས་པའི་ཡེ་ཤེས་ཆོས་སྐུ་དེ་ཉིད་ཡོངས་སུ་གྱུར་པ་ལས་རང་རྡོ་རྗེ་འཆང་ཡབ་ཡུམ་ལ་གྱུར་སོང་བསམ་པ་བྱས། ད་དེའི་གཞུག་གུ་དེ་དྲུག་པ་བྲིས། སྦྱིན་པའི་ཉམས་ལེན་ནི་དྲུག་པ། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་དོན་དུ་ཕངས་མེད་བཏང་བར་བྱ། བྱས། ད་འདི་ལས་ལ། ད་འདི་ལ་ཡང་ནམ་རྒྱུན། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་དོན་དུ་ཕངས་མེད་བཏང་ཟེར་འདུག་བ། ཡིན་ན་ཡང་། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་དགའ་རོགས་བྱེད་མཁན་ཅིག་ཡིན་ན། སངས་རྒྱས་ཀྱི་བསྟན་པ་དེ་ཞེ་པོ་གལ་ཆེན་པོ་ཅིག་མཐོང་གི་རེད། འགྲོ་བའི་བདེ་སྐྱིད་ཀྱི་རྩ་བ་ལ་མཐོང་གི་རེད། དེ་འདྲ་ཡིན་དུས། མ་རྣམས་དོན་དུ་ཕངས་མེད་བཏང་བར་བྱ་ཟེར་གྱི་ཚབ་ལ། བསྟན་འགྲོའི་དོན་དུ་ཕངས་མེད་བཏང་བར་བྱ་ལབ་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་གཉིས་ཀ་ཚུད་བསྡད་སོང་ང་། འོ་འདི་ཅིག་མཆན་བཏགས། བསྟན་འགྲོའི་དོན་དུ་ཕངས་མེད་བཏང་བར་བྱ་བྱས། ད་དེ་ནས་བདུན་པ། བསྔོ་གྲངས་བྱས། ད་བསྔོ་གྲངས་དེ་ལ་འོ་ད་འདི་རེད་དེ་ཞུ་བ། ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་རེད་ལབ་ཡས་ཀྱི་རྒྱུ་མཚན་དེ་གཙོ་བོ་གཉིས་རེད། གཅིག་ག་རེ། བླ་མའི་རྣལ་འབྱོར་ཉམས་ལེན་མ་བྱས་ན་འགྲིག་གི་ཡོད་མ་རེད། དབང་ཞུས་ནས་ད་གིན་ཞུ་བ་ནང་བཞིན། སྔགས་ཀྱི་སྡོམ་པ་ཞུས་ནས། བླ་མའི་རྣལ་འབྱོར་ཉམས་ལེན་མ་བྱས་ན་འགྲིག་གི་མ་རེད། གཉིས་པ་ག་རེ། དམ་ཚིག་དང་སྡོམ་པ་དྲན་གསོ་བཏང་དགོས་རེད། ད་དམ་ཚིག་དང་སྡོམ་པ་དྲན་གསོ་བཏང་ཡས་འདི་དོན་ཚན་བདུན་པ་ཁ་ཐུག་དེ་ལ་རེད། དེ་ཡིན་ཙང་དེའི་ཁ་ཐུག་དེ་ལ་ཨ་ནི་ཚིག་འདི་སྐྱོར་ནས། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། ཐེག་གསུམ་རྒྱུད་སྡེ་བཞིས་བསྡུས་ལུང་རྟོགས་ཆོས། ལེགས་གསུང་མཐར་གྱུར་འགྲོ་བ་ཡོངས་སུ་སྒྲོལ། ཞེས་པའི་ཁ་ཐུག་ལ། ཁྱེད་རང་ཚོ་དགེ་བསྙེན་སྡོམ་པ་ཞུ་མཁན་ཚོ་གིས་སོ་ཐར་ཟེར་གྱི་ཚབ་དེ་ལ། ཁ་ཐུག་དེ་ལ་དགེ་བསྙེན་གྱི་སྡོམ་པ་དེ་ཚོ་དྲན་གསོ་བཏང་ནས། དེ་དང་འགལ་བ་བྱུང་ན་བཤགས་པ་བྱས། གཉེན་པོ་སྟོབས་བཞི། ཡག་པོ་བྱུང་ན་རྗེས་སུ་ཡི་རང་དགའ་བ་སྒོམ། ད་དེ་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནང་བཞིན་སྔགས་ཀྱི་སྡོམ་པ་དྲན་གསོ་བཏང་ནས་འགལ་བ་བྱུང་ན་བཤགས་པ་བྱས། འགལ་བ་མ་བྱུང་བ་ཡག་པོ་བྱུང་ན་རྗེས་སུ་ཡི་རང་སྒོམ། དེ་བྱས། ཁྱེད་རང་ཚོ་དེ་རབ་ཏུ་བྱུང་བ་རྣམ་པ་ཚོ་གི་དགེ་ཚུལ་ཚོ་གིས་སོ་ཐར་ཞེས་པའི་སྐབས་སུ་དགེ་ཚུལ་གྱི་སྡོམ་པ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་བསྔོ་གྲངས་བྱས། དགེ་སློང་རྣམས་ཀྱིས་དགེ་སློང་གི་སྡོམ་པ། ཨ་ནི་སོ་ཐར་ཞེས་པའི་སྐབས་སུ་ཨ་ནི་དགེ་སློང་གི་སྡོམ་པ། ཁྲིམས་253་འདི་གི་དྲན་གསོ་བཏང་། ཨ་ནི་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལྔ་འདུག་བྱས་ནས། འདི་ཁ་ཐུག་དེ་ལ་ཡ་ད་ག་སེ་སྐྱོར་མ་བཞག་པ་བྱས་ནས་དྲན་གསོ་བཏང་ཡས་འདི། བསམ་བློ་གཏོང་ཡས་འདི་དཔེ་མ་སྲིད་གལ་ཆེན་པོ་རེད། རེད་སོང་ང་། འདི་བྱས། ད་དེ་ནས་འདི་ཞུ་གི་དེ་བརྒྱད་པ། སྨོན་གཞི་ནི། དོན་ཨང་ཀི་བརྒྱད་པ་བྲིས་ཡ། སྨོན་གཞི་ནི། དགེ་འདིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། མཛད་སྨོན་འགྲུབ་དང་དམ་ཆོས་འཛིན་ཅིང་། ཆོས་གསུང་བྱིན་རླབས་གཏེར་ནི་ལས་སྨོན་འདི་ནི་སངས་རྒྱས་མྱུར་དུ་ཤོག་བྱས། འོ་ད་དེ་རེད། ད་གང་ལྟར་དོན་ཚན་བརྒྱད་འདུག་ད་འདི་ནང་ནས་གཙོ་བོ་དེ་འདི་རེད་ད། དང་པོ་འདི་དང་བརྒྱད་པ། དང་པོ་འདི་སྒང་ལ་བརྒྱད་པ་བྱས་ཚར་ཙང་མདོར་བསྡུས་འགྲིག་རེད། བརྒྱད་པ་འདི་ད་དུང་འོག་ལ་སྨོན་ལམ་རྒྱག་གི་རེད། འདི་འགྲིག་རེད། གལ་ཆེ་ཤོས་འདི་གཉིས་པ་ནས་བདུན་པ་བར་དུ་འདི་ཁ་ཐུག་དེ་ལ་ཉམས་ལེན་ཡག་པོ་བྱས། ད་དེ་ནས་འདི་ཞུ་གི་དེ་ལ། ཨོ་ཅེས་སོ། འདི་འགྲིག་སོང་། ད་དེ་ནས་འདི་ཡིན་ད། དེ་ནས་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་ནས་ཟེར་རེད། ད་འདི་གལ་ཆེ་གཅིག་འདི་རེད། ད་ངས་ཁྱེད་རང་ཚོ་ལ་ལམ་རིམ་དང་བློ་སྦྱོང་སྒོམ་པ་ཟེར་དེ་ལ་གསུམ་འདུག་དང་པོ་དེ་ག་རེ་འདུག་ལབ་ན། ལམ་རིམ་དང་བློ་སྦྱོང་ཆ་ཚང་ཐོས་བསམ་སྒོམ་པ་མ་བྱས་པའི་སྔ་རོལ་དུ་སྒོམ་སྟངས་གཅིག་གཅིག་དེ་ལམ་རིམ་དང་བློ་སྦྱོང་ཐོས་བསམ་སྒོམ་པ་དེ་ཆ་ཚང་བྱས་ནས་བྱས་པ་མ་ཟད་པའི་བཤད་ཁྲིད་ཆ་ཚང་ཅིག་ཐོབ་ནས། ཨ་ནི་ཉི་མ་རེ་རེ་ལ་ཡང་ཆ་ཚང་སྒོམ་སྟངས་གཅིག་གཅིག་དེ་མྱོང་ཁྲིད་ཞུས་ནས། ཨ་ནི་མྱོང་ཁྲིད་སྒང་ནས་ལམ་རིམ་དང་བློ་སྦྱོང་དེ་གི་དེ་མ་ཨ་ནི་ག་བ་ཁྲིད་མཚམས་ག་བ་སླེབས་ཡོད་ན་དེ་བར་དུ་མྱོང་ཁྲིད་ཀྱི་ཚུལ་དུ་བྱས་ནས་གང་ཐུབ་སྒོམ། ཁྲིད་མ་ཟིན་པ་འདི་གས་དེ་ཨ་ནི་བཤད་ཁྲིད་འདྲ་བོ་དང་ཨ་ནི་མདོར་བསྡུས་པའི་ཚུལ་གྱིས་སྒོམ་འདུག་ཟེར་ནས་གསུམ་འདུག་བ། ད་དང་པོ་དེ་ག་རེ་ལབ་ན། ད་སྨོན་ལམ་གྱི་ཚུལ་དུ་བྱས་རེད། ལམ་རིམ་དང་བློ་སྦྱོང་འདི་སོ་སོ་གི་ཅིག་གོ་ཚོད་ཅིག་ཡོད་པ་བྱས། ངེས་པ་ཞེ་པོ་ཅིག་འདྲ་མེད་ན་ཡང་། ད་ལམ་རིམ་གྱི་བློ་སྦྱོང་འདི་གས་དེ་ཚང་མ་ད་དེ་རྡོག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 ་འདྲ་བོ་ཅིག་ཤེས་ནས། ད་འདི་གི་དལ་འབྱོར་འདི་དེ་ད་དེ་ཨ་ནི་འདི་ཚོ་དེ་འདྲའི་གི་རྟོགས་པ་སྐྱེ་བ་ཤོག་ཟེར་ནས་བསམ་བློ་བཏང་ནས་མར་སྐྱོར་ཡ་རེད། ད་ལམ་རིམ་བློ་སྦྱོང་སློབ་སྦྱོང་དགའ་རོགས་བྱས་ཚར་མཁན་ཅིག་ཡིན་པ་ཡིན་ན། མྱོང་ཁྲིད་མ་ཡིན་པ་བྱས་ནས་བཤད་ཁྲིད་ཀྱི་ཐོག་ནས་དགའ་རོགས་བྱས་ཚར་ན་ཤར་སྒོམ་བྱེད་པ་རེད་ད། ལམ་རིམ་དང་བློ་སྦྱོང་དེ་མར་བྱས་ནས་འགྲོ་གི་རེད། ད་མྱོང་ཁྲིད་ཞུས་ཚར་མཁན་དེ་ཚོ་ཡིན་ན་ཤར་སྒོམ་དེ་གཞི་རྟེན་གཅིག་ལ་བཞག་མྱོང་ཁྲིད་ག་བ་སླེབས་ཡོད་ན་སླེབས་ས་དེ་ལ་ཨ་ནི་ག་རེ་བྱེད་དགོས་པ་རེད་ལབ་ན། ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཉམས་མྱོང་ཁ་ས་དམིགས་རྣམ་བསྐྱངས་ནས་ཉམས་མྱོང་ཁ་སུ་རེ་སྐྱེད་པར་བྱེད་དགོས་པ་རེད། འོ་འདུག་སེ་རེད་ད། ད་འདི་ནས་མར་བྱས་ནས་འགྲོ་ན། དེ་ནས་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་ནས་ཆོས་བརྒྱུད་སོ་སོའི་ལམ་རིམ་གྱི་ཆོས་ཚུལ་ལྟར་སྒོམ། ད་སོ་སོའི་ཆོས་བརྒྱུད་སོ་སོ་གི་ལམ་རིམ་སྒོམ་སྟངས་ཡོད་པ་ནང་བཞིན་བྱས་ན་འགྲིག་གི་རེད། ད་ཡིན་ན་ཡང་འདིར་བླ་མའི་ཕྱག་བཞེས་ལྟར་ཟེར་དུས། ད་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ། ད་ང་རང་ཚོ་ཚང་མ་གི་ད་བོད་གངས་ཅན་ལྗོངས་ཀྱི་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཆགས་བསྡད་ཡོད་དུས། ད་ཁོང་གི་དེ་ནི་ཡོན་ཏན་གཞིར་གྱུར་མ་དེ་ལ་ལམ་རིམ་ཆ་ཚང་ཚང་བསྡད་ཀྱི་འདུག་བ། ད་འདི་སྒང་ལ་བློ་སྦྱོང་འདི་དམིགས་བསལ་གྱི་སྣོན་པ་བརྒྱབ་ནས་ཨ་ནི་ཉམས་ལེན་བྱས་ན་ཡག་པོ་ཡོད་རེད་ཟེར་ནས་སྔ་མ་འདི་འདྲས་ཅིག་བཀའ་གནང་ཡོད། འོ་ད་འདི་ངས་མར་བྲིས་བཞག་སྟེ། འདིར་བླ་མའི་ཕྱག་བཞེས་ལྟར་ཚིག་ཉུང་ལ་དོན་ཆ་ཚང་བ་ཟེར། དོན་ཚན་ཆ་ཚང་བ། ད་དོན་ཚན་10་ནང་ལ་བསྡུས་ཡོང་གི་རེད། དེ་ལ་དོན་ཆ་ཚང་བ་ཟེར་ཡ་ལ་དོན་ཚན་10་ནང་ལ་བསྡུ་དགོས་པ་རེད། ད་དོན་ཚན་10་ཆ་ཚང་བ་ཡོན་ཏན་གཞིར་གྱུར་མ་དང་བློ་སྦྱོང་འགྲེལ་བ་བཀོད་ན་བྱས། ད་ཡང་ཁྱེད་ཚོ་ཨང་ཀི་བྲིས་ཡ། དང་པོ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། འདི་བར་དུ་རྟགས་གཅིག་སྐྱོན་དང་། ཨང་ཀི་གཅིག་བྲིས། འདི་གི་ལམ་རིམ་གྱི་ནང་ནས་བཤེས་གཉེན་བསྟེན་ཚུལ་སྒོམ་ཡ་དེ་དེ་རེད་ད། བཤེས་གཉེན་བསྟེན་ཚུལ་སྒོམ་ས་དེ་འདི་ཁ་ཐུག་རེད། ད་མྱོང་ཁྲིད་ཞུས་ཡོད་ན་འདི་ཁ་ཐུག་དེ། ཨ་ནི་བཤེས་གཉེན་བསྟེན་ཚུལ་སྒོམ་ན་འགྲིག་གི་རེད། ཡང་ཐུན་དྲུག་སྐབས་ལ་བཤེས་གཉེན་བསྟེན་ཚུལ་ཡག་པོ་སྒོམ་ཚར་ན་འདི་ཁ་ཐུག་སྒོམ་དགོས་མ་རེད། རེད་བ། ངས་ནམ་རྒྱུན་ཐུན་དྲུག་གལ་ཆེན་པོ་བརྩིས་ནས་ཁྲིད་ཀྱི་ཡོད་ཙང་བཤེས་གཉེན་བསྟེན་ཚུལ་ཚང་མ་ཐུན་དྲུག་སྐབས་སུ་སྒོམ་བཅུག་འདི་ཁ་ཐུག་དེ་ལ་ད་ཅིག་གི་སྐྱོར་ནས་སྨོན་ལམ་ཅིག་བརྒྱབ་བྱས་བཞག་ན་འགྲིག་རེད། ད་འདི་ནས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་དེ་ཨང་ཀི་གཉིས་པ་བྲིས་ད། ད་འདི་དོན་ཚན་10་གི་ནང་ནས་གཉིས་པ་འདི་རེད་ད། དོན་ཚན་གཉིས་པའི་ནང་ལ་ག་རེ་ཡོང་གི་ཡོད་རེད་ལབ་ན་དལ་འབྱོར་སྒོམ་ཡ་དེ་རེད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་དེ། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། འོ་དེ་བར་དུ་དལ་འབྱོར་སྒོམ་པ་དེ་བྱས། ད་དལ་འབྱོར་འདི་ལ་ཞེ་དྲག་ག་ཡ་མི་འདུག་གཙོ་བོ་དེ་ཨ་ནི་དལ་འབྱོར་གྱི་འོ་རེད། ད་དེ་སྒོམ་སྟངས་རྒྱས་པ་དེ་ཚོ་ཞུ་བྲིས་ཡ་ཆ་ད་མདོར་བསྡུས་བྱས་ནས་ད་དལ་འབྱོར་ངོ་བོ་ངོས་བཟུང་བ། དལ་འབྱོར་ཨ་ནི་རྙེད་དཀའ་བ། དལ་འབྱོར་དོན་ཆེ་བ་དེ་གསུམ་གཙོ་བོ་རེད། ད་དེ་ནས་ལུས་སྲོག་གཡོ་བ་ཟེར་ད་ཨང་ཀི་གསུམ་པ་བྲིས་ད། ད་ལུས་སྲོག་གཡོ་བ་ཟེར་དེ་ནི་མ་ཚིག་རྐང་བརྒྱད་ཡིན་ན་ཅིག་འདུག་བ། དེ་མཉམ་དུ་འགྲོ་དགོས་རེད། ལུས་སྲོག་གཡོ་བ་ཆུའི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤེས་པའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། དེ་བར་དུ་པེན་སིལ་རྟགས་བརྒྱབ། དེའི་བར་དུ་སྐྱེས་བུ་ཆུང་ངུའི་ཆོས་སྒོམ་པ་ཟེར་དེ་རེད། མཁྱེན་སོང་ཨ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལག་ལེན་སྒོམ་པ་ཟེར་བ་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལག་ལེན་སྒོམ་པ་དེ་རེད། འདི་ནང་ལ་གཙོ་བོ་དེ་ག་རེ་རེད་ལབ་ན་གསུམ་ཡོད་རེད། གསུམ། གཙོ་བོ་གསུམ། འཆི་བ་མི་རྟག་པ་སྒོམ་པ་གཅིག་སྐྱབས་འགྲོ་སྒོམ་པ་གཉིས། ལས་འབྲས་སྒོམ་པ་གསུམ། ཨ་ལ་དགོངས་དག་ད་འགྲིག་གི་རེད། འགྲིག་གི་རེད། ད་བཞི་ལབ་ད་འོ་ན། བཞི། འཆི་བ་མི་རྟག་པ་སྒོམ་པ་གཅིག་ངན་སོང་གི་སྡུག་བསྔལ་སྒོམ་པ་གཉིས། སྐྱབས་འགྲོ་སྒོམ་པ་གསུམ། ལས་འབྲས་སྒོམ་པ་བཞི་བྱས། ད་འདི་ངས་ངོ་སྤྲོད་ཞུ་གི་ཡིན་ད། རྩ་ཚིག་ཟེར་ཡ་རྩ་ཚིག་ད་ལྟ་འདི། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་དུས། ཨང་ཀི་བྲིས་ནས་འདི་ཁ་ཐུག་འཆི་བ་མི་རྟག་པ་སྒོམ་ཡ་རེད། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ཟེར་དེ་བར་དུ་ངན་སོང་གི་སྡུག་བསྔལ་སྒོམ་ཡ་བྱས། རྙེད་ནས་ཉེས་པའི་ཚོགས་ཟེར་གྱི་འདི་བར་དུ་དེ་ལ་སྐྱབས་འགྲོ་འཛུལ་དགོས་རེད། ངན་སོང་གི་སྡུག་བསྔལ་བསམ་ནས་དེ་ལས་འཇིགས་ཤིང་སྐྲག་པའི་ནུས་པ། དེ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་ན། དཀོན་མཆོག་གསུམ་ལ་ཡོད་ཟེར་ནས་སྐྱབས་སུ་འགྲོ་བ་འདི་བར་དུ་སྒོམ། སྐྱབས་སུ་འགྲོ་བའི་གཞུག་གུ་ལ་སྐྱབས་འགྲོའི་བསླབ་བྱ། དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་མང་པོ་ཡོད་རེད་དེ། གཙོ་བོ་ལས་འབྲས་དེ་རེད། དེ་ཡིན་ཙང་དེ་འོག་ལ། ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་ཞེས་པ་ལས་འབྲས་ཉམས་ལེན་དེ་བསྟན་དགོས་པ་རེད། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། ད་འདི་བར་དུ་དོན་དག་མདོར་བསྡུས་ན་དོན་ཚན་གསུམ་པའི་ནང་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཨ་ནི་ཚང་བསྡད་ཡོད། དེའི་རྡོག་རྡོག་བཞི་ཡིན། འཆི་བ་མི་རྟག་པ། ངན་སོང་གི་སྡུག་བསྔལ། སྐྱབས་འགྲོ། ལས་འབྲས། འོ་ཡ། ད་དེ་ནས་བཞི་པ་ཡིན་ད། སྤྱད་པས་མི་ངོམས་ཟེར་དེ་ལ་ཨང་ཀི་བཞི་པ་ཅིག་བྲིས། དོན་ཚན་བཞི་པ་རེད། ད་དོན་ཚན་བཞི་པ་དེ་གིས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་སྒོམ་པ་ཟེར་དེ་བསྟན་དགོས་པ་རེད། ད་དེ་ནས་ག་ནས་ག་གི་བར་དུ་རེད་ཟེར་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོས་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། དེ་བར་དུ་རྟགས་བརྒྱབ། དེ་ནང་ལ་ཤོ་ལོ་ཀ་གཉིས་ཡོད་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་སྒོམ་ཟེར་ཡ་དེ་ལ་བསྒོམ་བྱ་གཙོ་བོ་ག་རེ་རེད་ལབ་ན། འཁོར་བའི་སྡུག་བསྔལ་བསྒོམ་པ་དང་ཐར་པའི་ཕན་ཡོན་བསྒོམ་པ་ཟེར་གཉིས་རེད། རེད་སོང་ཨ། ད་དོན་དག་མདོར་བསྡུས་ན། འཁོར་བའི་སྡུག་བསྔལ་བསྒོམ་པ་ཟེར་ཡ་དེ་ག་ནས་ག་བར་དུ་རེད་ཟེར་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས། ཐར་པའི་བདེ་བ་ལ་དོན་གཉེར་ཆེན་པོས་སྐྱེ་བར་བྱིན་གྱིས་རློབས་ཟེར་དེ་བར་དུ་རེད། དེ་གིས་འཁོར་བའི་སྡུག་བསྔལ་བསྒོམ་པ་ཡང་ཟེར་གི་རེད། བློ་ལྡོག་གི་སྐད་ཆ་བཤད་ན། ཡང་སྐད་ཆ་གཅིག་ལ་ངེས་འབྱུང་བསྒོམ་པ་ཡང་ཟེར་གི་རེད། དེ་བར་དུ་ངེས་འབྱུང་བསྒོམ་ཡང་བྱས། འཁོར་བ་ལ་ངེས་པར་འབྱུང་བ། འཁོར་བ་ལ་སྐྱོ་བ་བསྒོམ་པ། འཁོར་བའི་སྡུག་བསྔལ་བསམས་ནས་སྐྱོ་ཤས། ད་དེ་ནས་འཁོར་བ་ལ་སྐྱོ་བ་སྐྱེ་ཡོང་དུས། ཐར་པ་དོན་གཉེར་གྱི་བློ་སྐྱེ་ཡོང་དུས། ཐར་པ་སྒྲུབ་པར་བྱེད་པའི་ལམ་ག་རེ་བསྒོམ་དགོས་རེད་ཟེར་ཡ་འདི་ཨ་ནི་བསྟན་དགོས་པ་ཡིན་དུས། ད་འདི་འདིའི་ཤོ་ལོ་ཀ་གཉིས་པ། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོས་སྐྱེ་བར་བྱིན་གྱིས་རློབས་ཟེར་འདི་གི་ངེས་འབྱུང་བྱས། རྣམ་དག་བསམ་པ་དེ་ཡིས་ཟེར་དུས་ངེས་འབྱུང་གི་བསམ་པ་རྣམ་པར་དག་པ་དེ་ཡིས་དྲངས་པ་ཡིས་བྱས། ག་རེ་བྱེད་དགོས་རེད་ཟེར་དུས། ཐར་ལམ་སྒོམ་དགོས་རེད། ཐར་པའི་ལམ་སྒོམ་དུས་ག་རེ་གལ་ཆེན་པོ་རེད། དྲན་ཤེས་གལ་ཆེན་པོ་རེད་ཟེར་ནས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས་བྱས། ཐར་ལམ་སྒོམ་པའི་ཐབས། ཐར་ལམ་དངོས་གཞི་སྒོམ་པ་དེ་བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར། ཐར་ལམ་དངོས་གཞི་འདི་ག་རེ་རེད། བསླབ་པ་གསུམ་སྒོམ་ཡ་རེད། བསླབ་པ་ཏིང་ངེ་འཛིན་གྱི་བསླབ་མ་རེད། བསླབ་པ་ཤེས་རབ་ཀྱི་བསླབ་པ་གཙོ་བོ། དེའི་སྔོན་འགྲོ་ལ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། དེའི་སྔོན་འགྲོ་ལ་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་འདྲ་ཡིན་ཙང་དེ་ནང་ལ་བསླབ་པ་གསུམ་གྱི་ཉམས་ལེན་དང་། བསླབ་པ་གསུམ་གྱི་ནང་ནས་རྩ་བ་དེ་ཚུལ་ཁྲིམས་ཡིན་ཙང་ཚུལ་ཁྲིམས་ཉམས་ལེན་བྱེད་ཡ་དེ་གཙོ་བོ་གསུངས་ཡིན་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་རེད་སོང་བ། ད་ཡང་གཉིས་ནས་འདི་འདྲ་ཅིག་ཡོད་རེད། ཡོན་ཏན་གཞིར་གྱུར་མ་དེ་ལམ་རིམ་ཡིན་ཙང་དེའི་ཆེད་དུ་བྱ་བའི་གདུལ་བྱ་དེ་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་པ་རེད། བྱས་ཙང་ཐེག་ཆེན་པའི་ངོས་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་སྐབས་ལ་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་དང་འདི་གཡུག་བཞག་ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་སྒོམ། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་དེ་ཐེག་པ་ཆེན་པོའི་གི་བྱང་ཆུབ་ཀྱི་སེམས་ཀྱི་གཞུག་གུ་ལ་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་སྐབས་སུ་སྒོམ་ཡ་ལ་མར་བཞག་ནས་འདུག་ཟེར་ནས་འགྲོ་སྟངས་གཅིག་ཡོད་རེད། འདི་བྱས་ན་འགྲིག་གི་ཡོད་རེད། དེའི་འགྲིག་སོང་། སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས། ད་ཨང་ཀི་ལྔ་པ་བྲིས་ད། རང་ཉིད་ཚིག་ཟུར་ལྷུང་བ་ཇི་བཞིན་དུ་ཟེར་འདི་མན་ཆད་འདི་རེད། ད་འདི་མན་ཆད་འདི་ལ་ཤོ་ལོ་ཀ་གཅིག་གིས་བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར་དེ་བསྟན་དགོས་རེད། བྱང་ཆུབ་ཀྱི་སེམས་བསྒོམ་པ། ད་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་བསྒོམ་པ། བདག་གཞན་མཉམ་བརྗེའི་བསྒོམ་པ་གཉིས་ཀ་ཡོད་རེད། བདག་གཞན་མཉམ་བརྗེ་ཡི་བསྒོམ་པ་དེ་དང་འབྲེལ་ཡོང་དུས་བློ་སྦྱོང་འདི་ཐོན་གྱི་ཡོད་རེད། དེ་འདྲ་ཡིན་ཙང་དང་པོ་ཉིད་ལ། བྱང་ཆུབ་སེམས་སྤྱིར་བསྒོམ་པ་དེ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་བསྐྱེད་པའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་གསུངས། ད་བྱང་ཆུབ་ཀྱི་སེམས་དེ་སྦྱོང་ཡག་ལ་བདག་གཞན་མཉམ་བརྗེ་གཙོ་བོ་བྱས་ནས་སྒོམ་གྱི་ཡིན་ན། བློ་སྦྱོང་འདི་འབྲེལ་དགོས་པ་ཡིན་ཙང་། དེའི་བར་དུ་ལ་སྐྱབས་མགོན་རིན་པོ་ཆེ་གིས་བློ་སྦྱོང་ཚིག་བརྒྱད་མ་འདི་ཉམས་ལེན་བྱེད་ཐུབ་ན་ཡག་པོ་རེད་གསུངས། ད་བྱས་ཙང་ངས་འདིར་བཅུག་ཡོད་དེ། འདིར་བླ་མའི་ཕྱག་བཞེས་ལྟར་ཟེར་བླ་མ་དེ། དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་རེད། ཁོང་གི་ཕྱག་བཞེས་ལྟར། བློ་སྦྱོང་ཚིག་བརྒྱད་མ་ཉམས་ལེན་དགོས་པའི་དེ་ནི། ད་འདི་ནས་མར་རོབ་ཙམ་མར་སྐྱོར། འགྲེལ་པ་གཞུག་མ་ཡོང་གི་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་དཔྱོད་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་མཆིས་པ་རྣམས། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་དང་། སྡིག་ལྟུང་དྲག་པོས་ནོན་པ་ལ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་ལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ཅེས་འདོན། དེའི་ཡ་གི་མཉམ་དུ་བཏང་ཡིན་ད། སེམས་བསྐྱེད་དང་འབྲེལ་ནས་ཡང་མཉམ་དུ་བཏང་། ད་དེ་ནས་དེ་ནས་བྱས། སེམས་ཙམ་བསྐྱེད་ཀྱང་ཟེར་གྱི་ད་ཡོན་ཏན་གཞིར་གྱུར་མའི་ཚིག་དེ་ཡང་འགོ་བཙུགས་ཡོང་གི་རེད། ད་གིན་པ་རུ་དེ་དེ་བཅུག་རོ་བ། ད་ཨང་ཀི་དྲུག་པ་བྲིས། ཨང་ཀི་དྲུག་པ། དེ་ཨང་ཀི་དྲུག་པ་བྲིས་དགོས་ཡ་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་བསྐྱེད་པའི་རྗེས་སུ་སྤྱོད་པ་ལ་བསླབ་པའི་ཚུལ་དེ་བསྟན་དགོས་པ་རེད། སྤྱོད་པ་ལ་བསླབ་པའི་ཚུལ་ལ་སྤྱོད་པ་སྤྱི་བསླབ་དང་ ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ་གཉིས་ཀྱི་ནང་ནས་སྤྱོད་པ་སྤྱི་ལ་བསླབ་པ་དེ་རེད། ཕར་ཕྱིན་དྲུག་ལ་བསླབ་པ་དེ་ད་འདི་ནས་མར་གཟིགས་ཡ། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུངས། ད་ཡོན་ཏན་ཞུ་གི་མའི་སྐབས་ལ་གནད་འགག་གཅིག་དེ། སྤྱོད་པ་ཕར་ཕྱིན་དྲུག་ཡོངས་རྫོགས། བསྡུ་བའི་དངོས་པོ་བཞི་ཕར་ཕྱིན་དྲུག་ཡོངས་རྫོགས། ཨ་ནི་ཚུལ་ཁྲིམས་གསུམ་ནང་ལ་བསྡུས་ནས་གསུང་དགོས་པ་རེད། ཚུལ་ཁྲིམས་གསུམ་ནང་ལ་བསྡུས་ནས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་བསྡུ་བ། ཚུལ་ཁྲིམས་གསུམ་ལ། སྡོམ་པའི་ཚུལ་ཁྲིམས་ཟེར་གཅིག་བྱས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་གཉིས་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་རེད། ད་འདི་ནང་ལ་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ཚང་མ་འདི་ནང་ལ་བསྡུས་འགྲོ་གི་རེད། འདི་མ་ཟད་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་རྫོགས་འདི་ནང་ལ་ཡང་བསྡུ་དགོས་པ་རེད་གསུངས་རེད། གོམས་པ་མེད་ན་བྱང་ཆུབ་མི་འགྲུབ་ན། རྒྱལ་སྲས་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ད་འདི་གཞུག་གུ་དེ་ཨང་ཀི་བདུན་པ་བྲིས་དང་། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་ཡ་དེ་གིས་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ་སྟེ། ཕར་ཕྱིན་ཐ་མ་གཉིས་དེ་ག་རེ། བསམ་གཏན་གྱི་ངོ་བོ་ཏིང་ངེ་འཛིན། ཨ་ནི་ཤེས་རབ་ཀྱི་ངོ་བོ་ལྷག་མཐོང་མ་རེད། བསམ་གཏན་གྱི་ངོ་བོ་ཞི་གནས། ཤེས་རབ་ཀྱི་ངོ་བོ་ལྷག་མཐོང་། ཞི་གནས་དང་ལྷག་མཐོང་ཟུང་འབྲེལ་ཉམས་ལེན་བྱེད་དགོས་ཡ་དེ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། དེ་འགྲིགས། ད་ཨང་ཀི་བརྒྱད་པ་བྲིས་དང་། ཨང་ཀི་བརྒྱད་པ་དེ་གིས་སྔགས་ཀྱི་ཉམས་ལེན་བྱེད་དགོས་རེད། སྔགས་ལ་འཇུག་པའི་སྒོ་དབང་ཞུ་དགོས་རེད་ཟེར་ད་འདི་གསུང་དགོས་རེད། ཐུན་མོང་བླང་བྱ་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་སྟེ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། རྟགས་བརྒྱབ། སྔགས་ལ་འཇུག་པ། ཁ་ས་དབང་ཞུས་པའི་སྒོ་ནས་སྔགས་ལ་འཇུག་པ་ཟེར་དེ་བྱས། ད་དེའི་གཞུག་གུ་དེ་ལ། དེ་ཚེ་དངོས་གྲུབ་རྣམ་གཉིས་ཟེར་དེ་ལ་ཨང་ཀི་དགུ་པ་བྲིས་ནས་དབང་ཞུས་པ་ཙམ་གྱིས་འགྲིག་གི་མ་རེད། དངོས་གྲུབ་ཀྱི་རྩ་བ་ལ་དབང་ཞུས་པ་གཅིག་རེད་དེ། དམ་ཚིག་དང་སྡོམ་པ་བསྲུང་བ་དེ་ཡང་གཙོ་བོ་གཅིག་རེད་ཟེར་ནས་ཡང་དམ་ཚིག་དང་སྡོམ་པ་བསྲུང་བ་དེ་གསུངས་རེད་དེ། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་འགྲིགས་སོང་། ད་དེ་ནས་ཨང་ཀི་10་པ་བྲིས་དང་། ད་ཡང་དབང་ཞུ་དམ་ཚིག་དང་སྡོམ་པ་བསྲུང་བ་ཙམ་གྱིས་ཨ་ནི་མཆོག་གི་དངོས་གྲུབ་ཐོབ་ཀྱི་ཡོད་མ་རེད། མཆོག་གི་དངོས་གྲུབ་ཐོབ་པ་ལ་ལམ་སྒོམ་དགོས་རེད། དེ་ཡིན་ཙང་ད་ལྟ་སྔགས་གསར་མ་གསང་བདེ་འཇིགས་གསུམ་གྱི་དབང་དུ་བཏང་ཡ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་སྒོམ་དགོས་རེད་ཟེར་ནས་གསུང་ཡ་དེ་ལ། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཟེར་འདུག་བ། རིམ་གཉིས། བསྐྱེད་རིམ་རྫོགས་རིམ། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡོ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས་བྱས། ད་ང་རང་ཚོ་སྔ་འགྱུར་རྙིང་མ་ཡིན་ན་འདི་ཁ་ཐུག་དེ་ལ། དེ་ནས་རྒྱུད་སྡེའི་སྙིང་པོ། ཨ་ནི་ཀ་དག་ཁྲེགས་ཆོད་ཀྱི་ཉམས་ལེན། འོ་དེ་བཅུག་བཞག་ན་འགྲིག་གི་རེད། དཔལ་ས་སྐྱ་ཡིན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་དང་འབྲེལ་བའི་ལམ་འབྲས་ཀྱི་ཉམས་ལེན་ཡོད་རེད་པ། སློབ་བཤད། དེ་ནང་བཞིན་གྱི་མཉམ་མེད་བཀའ་བརྒྱུད་ཡིན་ན་ཨ་ནི་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་ཐབས་ཤེས་གཉིས་དེ་རེད་བ། ཕྱག་ཆེན་དང་ནཱ་རོ་ཆོས་དྲུག་ད་རི་བོ་དགེ་ལྡན་པ་ཡིན་ན་ད་ལྟ་ཞུ་བ་ནང་བཞིན་གསང་བདེ་འཇིགས་གསུམ་གང་ཡང་རུང་བའི་བསྐྱེད་རིམ་རྫོགས་རིམ། དེ་ནང་བཞིན་རྣལ་འབྱོར་པ་ཡིན་ན་རྣལ་འབྱོར་མའི་གི་བསྐྱེད་རིམ་རྫོགས་རིམ། དེ་སོ་སོར་སྦྱར་རྒྱུ་རེད། སོ་སོ་སོ་ཉམས་ལེན་ག་རེ་བྱེད་དགོས་འོ་དེ་དེ་སྦྱར་རྒྱུ་རེད། མཁྱེན་སོང་ང་། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡོ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་མཆོག་གི་བར། ས་དང་ལམ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་ཟེར། ད་དེ་ཡན་ཆད་དེ་རེད། ད་དེ་ནས་ང་རང་གི་ནམ་རྒྱུན་བསམ་ཚུལ་བྱས་ན། འདི་བར་དུ་ཐུན་དང་པོ་དེ་འདི་བར་དུ་བཞག་དེ་ནས་སྔགས་ཀྱི་ཉམས་ལེན་ལབ་ཡ་དེ་ཐུན་གཉིས་པ་གསུམ་པ་བཞི་པ་གང་རུང་ལ་བྱེད་ཡ་ཕར་བཞག་ཨ་ནི་འདི་བར་དུ་དེ་ནས་ལམ་སང་མར་ཁ་ས་མཇུག་བསྔོ་བ་སྨོན་ལམ་འདོན། ཨ་ནི་དེ་ནས་ཐུན་དང་པོ་གྲོལ་བཞག་ན་འགྲིག་གི་རེད། འགྲིག་སོང་ང་། དེ་པེན་སིལ་གྱིས་རྟགས་རྒྱག་ད་དེ་ནས་ཨང་ཀི་བཞི་པ། དེ་ནས་སྔགས་ཀྱི་ཉམས་ལེན་བྱ་བ་ནི་ཟེར་ཡ་དེ། ད་གིན་ཡ་གི་ལ་ཡ་སྡོམ་པ་རྐྱང་རྐྱང་འདོན་གྱི་ཡོད་ན་འདི་ཡང་མར་སྐྱོར་བཞག་ན་འགྲིག་གི་རེད་བ། ད་སྒོམ་རྒྱག་གི་ཡིན་ན་དུས་ཚོད་དགའ་རབ་རྫོགས་ཚར་ཙང་མཚམས་བཞག་ད་འདི་མན་ཆད་ཐུན་གཞན་ཞིག་ལ་བྱས་རེད་བ། དེ་ནས་ཐུན་གཞན་ཞིག་ལ་སྔགས་ཀྱི་ཉམས་ལེན་བྱ་བ་ནི། བསྐྱེད་རྫོགས་སོགས་ཉམས་ལེན་བྱ་བ་སྟེ། ཆོས་བརྒྱུད་སོ་སོའི་བླ་མའི་ཞལ་ལས་ཤེས་པར་བྱ། ད་འདི་ཡག་པོ་འདུག་བ། ཆོས་བརྒྱུད་སོ་སོའི་ཟེར། ད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རང་རང་སོ་སོའི་སྔགས་ཀྱི་ཉམས་བཞེས་དེ་སོ་སོ་སོ་ཐུན་མོང་མ་ཡིན་པ་དེ་བླ་མས་གསུངས་པ་ནང་བཞིན་བྱས་བྱས། ད་འདི་གཞུག་གུ་དེ་ལ་ལྔ་པ་གཞན་ཡང་བྱས། ད་ཡང་ཐུན་གཞན་ཞིག་དང་། ཐུན་མཚམས་དེ་འདྲས་གཅིག་ལ་སོ་སོའི་གི་ཁ་འདོན་ཁས་ལེན་བྱེད་ཡ་དེ་འདྲས་མང་པོ་ཡོད་ན་དེ་བྱས། ངས་དེ་མི་མང་ལ་གཅིག་ཞུ་གི་འདུག་ད་འགའ་ཤས་ཡག་པོ་ད་རེད། དད་པ་ཞེ་པོ་བྱས་ནས་སོ་སོའི་ཁས་ལེན་ཡོད་པ་དང་མེད་པ་ཚང་མ་སྐྱོར་བསྡད་ཀྱི་འདུག་བྱས་ཙང་ཀ་ད་འདི་མང་པོ་སྐྱོར་ནས་ཅེས་མ་སྒོམ་རོ། ཁ་ཆོས་ཟེར་མཁན་དེ་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་འདི་ལས་ང་རང་བསམ་པ་ལ། ད་སོ་སོ་ལ་བླ་མ་མེད། ཆོས་གནང་མཁན་མེད་ན་ནི་ད་ཁག་མི་འདུག་བ། ད་བླ་མ་ཡོད། ཆོས་གནང་མཁན་ཡོད་ན། སོ་སོ་གིས་གང་ཉམས་ལེན་བྱེད་ཡ་བླ་མས་བསླབ་པ་དང་གཅིག་དེ་ནས་ཁས་ལེན་ཡོད་པའི་ཁ་འདོན་དང་གཉིས་དེ་སྤུས་དག་པོ་བྱས། དེ་ནང་ནས་ཀྱང་བསྐྱེད་རིམ་རྫོགས་རིམ་ཁ་ཐུག་སླེབས་དུས་ཡི་དམ་གཅིག་ཡི་དམ་གཅིག་ལ་བརྟེན་པའི་བསྐྱེད་རྫོགས་ཉམས་ལེན་ཡག་པོ་གཅིག་བླ་མ་རྩ་ནས་ཞུས་ནས་འདི་བྱས། གཞན་དག་འདི་ཚོ་དད་པ་བྱས་ནས་ཁ་འདོན་བྱས་བཞག་ན་འགྲིག་གི་རེད། གཞན་ཡང་རྒྱ་གར་གྱི་གྲུབ་ཆེན་ཚོ་བཀའ་བཀྱོན་བཏང་གི་འདུག་བ། བོད་པ་ཚོ་ལ་ཡ་བཀའ་བཀྱོན་ག་རེ་བཏང་ཡོད་རེད། ཁྱེད་ཅག་ལྷ་བརྒྱ་སྒྲུབ་པས་ལྷ་གཅིག་མ་འགྲུབ། ངས་རྒྱ་གར་བ་རྣམས། ཁྱེད་བོད་རྣམས་སོ། ཁྱེད་བོད་རྣམས་ལྷ་བརྒྱ་སྒྲུབ་པས་ལྷ་གཅིག་མ་འགྲུབ། ངས་རྒྱ་གར་བ་རྣམས་ལྷ་གཅིག་སྒྲུབ་པས་ལྷ་བརྒྱ་འགྲུབ་སོ། རྒྱ་གར་བ་ཚོ་གིས་ཡི་དམ་གཅིག་རྩ་བ་ཆེ་དེ་པའི་སྐོར་བསྐྱེད་རིམ་རྫོགས་རིམ་ཀོང་ཀོང་ཀོང་པའི་ནུས་པ་ཐོན་པ་ཞིག་གི་གྲུབ་འབྲས་བཏོན་ནས། རང་གི་ཡི་དམ་མཇལ་བ་དང་མཉམ་དུ་ལྷ་ཡོངས་རྫོགས་མཇལ་ཡོང་གི་ཡོད་རེད་ད། ང་ཚོ་བོད་པ་ཚོ་གིས་དབང་མང་དག་ཅིག་ཞུ། ཁས་ལེན་མ་ཚང་མ་པའི་འབར་འབུར་གང་བཏང་ཞིང་མ་གང་ཚང་ཞུ་གུ་དེ་ནི་ཚ་བ་ཆེ་རྔུལ་ནག་རྒྱབ། དེ་ནི་གང་ཚང་ཞིག་གཉིད་ཁུག་ནང་དུ། ད་དཔེ་ཆ་རིང་པོ་དུ་བསྡད་བྱས་ན་ནི་ཡང་ཨོའི་དཔེ་ཆ་ག་བ་ཡོད་ལབ། ཨ་ནི་རྒན་ལགས་དཔེ་ཆ་ཁྱེད་རང་དཔྲལ་ཀོག་ལ་སྦྱར་བཞག་ལབ་རེད། ཨོ་ད་དེ་བྱས་ནས་པ་ད་སྐོར་གཅིག་ཡག་པོ་ཅིག་སྟོན་ཡ་མི་འདུག་བ། པ་ད་མང་ཐག་ཆོད་ཅིག་སྐྱོར་ནས་ད་བསོད་ནམས་ད་བསགས་ཐག་ཆོད་རེད། ཡིན་ནའི་བསམ་བློ་ནང་ལ་ཅིག་གདེང་ཚོད་གང་ཡང་སླེབས་ཡ་མི་འདུག་བ། བྱས་ཙང་འདི་ཡིན་དུས་སོ་སོ་གི་གཙོ་བོ་ཉམས་ལེན་བྱས་ཏེ་གཅིག་དེ་པ་སྤུས་དག་པོ་ཅིག་ཕ་སེམས་ལ་དཔེ་འདོད་པ་ཁེངས་པ་ཅིག་དང་ཡིད་ཚིམ་པ་ཅིག་གིས་འདི་བྱེད་དགོས་རེད། ད་ད་རིང་ད་འགྲིག་སོང་ཟེར་ཡ་ཅིག་འདི་འདྲ་ཅིག་བཟོ་དགོས་རེད། ཨ་ནི་གཞན་དག་འདི་ཚོ་ཨ་ནི་དད་པ་ཡག་པོ་བྱས་ནས་ནི་མར་སྐྱོར་བཞག་ཡིན་ན་ཨོ་ཙི་རེད། ཨོ་ད་འདི་ཅིག་ཁྱོན་ནས་མ་བརྗེད་ཨ། ཨོ་འདི་ཅིག་ཞུ་ཡ་ཡིན་ད་དེ། ད་དེ་ནས་ཐུན་གཞན་ཞིག་ལ་སྔགས་ཀྱི་ཉམས་ལེན་བྱ་བ་ནི། བསྐྱེད་རྫོགས་སོགས་ཉམས་ལེན་བྱ་བ་དེ་ཆོས་བརྒྱུད་སོ་སོའི་བླ་མའི་ཞལ་ལས་ཤེས་པར་བྱ། ལྔ་པ་གཞན་ཡང་རང་གིས་ཁས་བླངས་པའི་ཁ་འདོན་སོགས་དམིགས་བསལ་ཡོད་ན་འདིར་བྱ། ཨོ་ད། ཡང་འདིར་སྡེ་ལྔ་ཉམས་ལེན་བྱ་བར་འདོད་ན་གཙོ་བོ་གཤམ་གསལ་ལྟར་བྱ་བྱས། དང་པོ། ནང་པའི་སྟོན་པ་ཤཱཀྱ་ཐུབ་པའི་སྟོན་པ་ཐུབ་དབང་པོའི་མཚན་སྔགས་ནི། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། ད་སྐར་མ་50ཅིག་མ་གཏོགས་མི་འདུག་བ། ད་མགྱོགས་པོ་མགྱོགས་པོ་ཀློག་ན་ཡང་ཅིག་འགྲིག་མ་སོང་། ད་སྐྱོན་མི་འདུག་ཡ། ད་རིང་གང་ཚར་བ་དེ་བྱས། ད་ཁྱེད་ཚོ་བྲིས་ཨ་ན། དེ་འདི་མ་ཏོག་ཙམ་མ་ལབ་ན་སྔགས་འདི་ཚོ་དོན་དག་ཧ་མ་གོ་ན་ཅིག་འདི་མི་འདུག་བ། དེ་ཡིན་ད། ད་འདི་ཡིན་ད། ད་འདི་འོ་དེ། ཡང་འདིར་སྡེ་ལྔ་ཉམས་ལེན་བྱ་བར་འདོད་ན་གཙོ་བོ་གཤམ་གསལ་ལྟར་བྱ་ལབ་པ་རེད། ད་འདི་ཁྱོན་ནས་མ་བརྗེད་ཨ། ང་རང་ཚོ་སྔགས་མང་པོ་བགྲང་ཡས་ཅིག་འདུག་བ། འདི་ཡག་པོ་ཡོད་རེད། ལམ་རིམ་ཆེན་མོའི་གི་མ་གི་ལས་འབྲས་ཁ་ཐུག་ལ་གསུངས་འདུག་བ། སྔགས་མང་པོ་བགྲང་ཡས་འདི་གིས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཞེ་པོ་ཅིག་དག་གི་ཡོད། ཨ་ནི་གཉིས་ནས་སྔགས་དེ་མར་བགྲང་ཡོང་དུས་ཙམ་པ་ཡི་དམ་ལྷ་ལ་སྐུལ་མ་ཞེ་པོ་ཅིག་བཏང་གི་ཡོད་རེད་ལབ་པ་རེད། དཔེར་ཆ་བཞག་པ་ཡིན་ན་ང་རང་ཚོ་བོད་མི་ཚོ་འུར་ཅིག་ཐུག་ཡོང་དུས་རྒྱལ་བ་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་མཁྱེན་ཟེར་ནས་ཞུས་པ་ཡིན་ན། སྐུ་མདུན་ཡིན་ནའི་ཅིག་མ་གནང་རང་གནང་ར་ཅིག་མཁྱེན་གྱི་ཡོད་རེད་པ། དེ་སྐུ་མདུན་རང་གི་ཞལ་ནས་གསུང་གི་འདུག་བ། འོ་དེ་དཔེ་ལ་ཡ་བཀོད་ནས་ད་དཔེར་ན་སྟོན་པ་ཐུབ་པའི་དབང་པོ་སྔགས་བགྲངས་ན་ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་དུས་དཔེ་སྟོན་པ་ཤཱཀྱ་ཐུབ་པ་ལ་སྐུལ་མ་བཏང་གི་ཡོད་རེད་པ། ཡང་བཅོམ་ལྡན་འདས་ཅིག་མ་གནང་རང་གནང་ཅིག་མཁྱེན་གྱི་ཡོད་རེད། དེ་ནང་བཞིན་ཡི་དམ་གང་དང་གང་ཡིན་ནའི་ད་ག་རེད། བྱས་ཙང་གཟུངས་སྔགས་བགྲང་ཡ་དེ་ལ་ཁྱད་ཆོས་དེ་ཡོད་གསུངས་ནས་ད་འདི་ནས་མར་གཟིགས་ཨ། ནང་པའི་སྟོན་པ་ཐུབ་པའི་དབང་པོའི་མཚན་སྔགས་ནི་ཟེར། ཏདྱ་ཐཱ་ཟེར་དུས་འདི་ལྟ་སྟེ་བྱས། ཨོཾ་མུ་ནེ་ཨོཾ་ཟེར་ཏེ་སྔགས་ཀྱི་མགོ་འདྲེན་ཡང་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བྱས་གཉིས་ཀ་མཚོན། ད་མུ་ནེ་ཟེར་ཏེ་ཐུབ་པ་ཟེར་བ་རེད། མུ་ནེ་མུ་ནེ་མུ་ནེ་ཟེར་དུས་ཐུབ་པ་ཐུབ་པ་ཟེར་བ་རེད། ག་རེ་ཟ། བདུད་བཞི་ཁྲ་ཁྲ་དང་བཅས་པ་སྤངས་ནས་དེ་ལས་ཐུབ་པ། ད་དོན་དག་མདོར་བསྡུས་ན་སྒྲིབ་པ་གཉིས་སྤངས་པ་ཡིན་དུས་སྒྲིབ་པ་གཉིས་ལས་ཐུབ་པ། འོ་ད་འདུག་བྱས་ནས་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡ་ཟེར་དུས་ཙམ་པ་ཐུབ་པ་ཆེན་པོ་ཞེས་པའི་དོན་རེད། སྭཱ་ཧཱ་ཟེར་དུས་དངོས་གྲུབ་སྩོལ་ཅིག་གཞི་ཚུགས་ཤིག་གསུང་མཁན་འདྲ་པོ་ཅིག་འོ་འདུག་བྱས། འོ་ཡ། ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་དངོས་གྲུབ་སྩོལ་ཅིག་ཟེར་ཡ་འདྲ་བོ། ཡང་དེ་འདྲས་གསུང་གི་ཡོད་རེད། རང་གི་སྒོ་གསུམ་དག་པར་དྲི་མ་དག་པར་བྱེད་ཅིག་ཟེར་ཡ་འདྲ་བོ། འོ་དེ་འདྲ་རེད། ད་དེ་ནས་གཉིས་པ་སྙིང་རྗེ་ལྷ་སྤྱན་རས་གཟིགས་ཀྱི་མཚན་སྔགས་ ཨོཾ་མ་ཎི་པདྨེ་ཧཱུྃ། ད་མ་ཎི་གི་འགྲེལ་བཤད་རྒྱས་པ་ངས་སྔ་མ་མང་པོ་ཞུས་ཡོད། ཨ་ནི་མཁྱེན་མཁྱེན་པ་རེད་བ། ད་འདི་མདོར་བསྡུས་པ་ཚིག་དང་འབྲེལ་ནས་བཤད་ན། ཀྱེ་ནོར་བུ་པདྨ་ཞེས་པའི་དོན་རེད། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། ཨ་ནི་ཨོཾ། མ་ཎི་ཟེར་དེ་ནོར་བུ། པདྨེ་ཟེར་དེ་མེ་ཏོག་པདྨ། ཧཱུྃ་ཟེར་ཀྱེ་ནོར་བུ་པདྨ་ཟེར། ད་གསུམ་པ། ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཀྱི་མཚན་སྔགས་ནི་ཟེར། ཨོཾ་ཨོ་གི་ཤྭ་རི་མུཾ། ཨོཾ་གཅིག་གསུངས་དང་། ཨོཾ་ཨོ་གི་ཤྭ་རི་མུཾ། ཨོཾ་ཨོ་གི་ཤྭ་རི་མུཾ་ཟེར་དུས་གསུང་གི་དབང་ཕྱུག་ཞེས་པ་རེད། གསུང་གི་དབང་ཕྱུག་མཁྱེན་སོང་ངས། བྲིས་ཨ། ཟིན་བྲིས་རྒྱབ་ཤོག་ཨ། གསུང་གི་དབང་ཕྱུག་ཨོཾ་ཨོ་གི་ཤྭ་རི་མུཾ། ཨོཾ་ཨ་ར་པ་ཙ་ན་དྷཱིཿ། འདི་ཁ་སང་ལབ་ས་ཡིན་པ། འགྲོ་བ་སྨིན་པར་བྱེད་པའི་བློ། འགྲོ་བ་སྨིན་བྱེད་ཀྱི་བློ་བྱས། ད་འདི་ཞུ་གུ། བཞི་པ། མཐུ་སྟོབས་ཀྱི་ལྷ་གསང་བདག་ཕྱག་ན་རྡོ་རྗེའི་མཚན་སྔགས་ནི་བྱས། འོ་ད་དེ་ཞུ་བ། ང་ཚོ་སྔགས་ཀྱི་ཆོས་ལ་ཡ་དད་པ་མོས་པ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་གསང་བདག་ཕྱག་ན་རྡོ་རྗེ་ལ་འབྲེལ་བ་ཡག་པོ་གནང་དགོས་ཀྱི་རེད། སྔགས་ཀྱི་བསྟན་པ་སྲུང་མཁན་དེ་བསྟན་པའི་བདག་པོ་བསྟན་པ་ཕར་བདག་པོ་རྒྱག་ཡ་དེ་ཕྱག་ན་རྡོ་རྗེ་ཡིན་གསུང་གི་རེད། འོ་ད་དེ། ཨོཾ་བཛྲ་པཱ་ཎི་ཧཱུྃ་བྱས། བཛྲ་རྡོ་རྗེ། པཱ་ཎི་ཟེར་དེ་ཕྱག་ན། ད་འདི་ཟེར་དུས་ཕྱག་ན་རྡོ་རྗེ་ཞེས་པ་དོན་རེད། ཨོཾ་བཛྲ་པཱ་ཎི་ཧཱུྃ། ཨོཾ་དང་ཧཱུྃ་སྔ་མ་ནང་བཞིན་བྱས། ད་དེ་ནས་ཕྲིན་ལས་ཀྱི་ལྷ་འཕགས་མ་སྒྲོལ་མའི་མཚན་སྔགས། ཕྲིན་ལས་ཀྱི་ལྷ་འཕགས་མ་སྒྲོལ་མའི་མཚན་སྔགས། གཅིག་ཁྱེད་ཚོ་འདི་རྟགས་རྒྱག་ང་ཚོ་ཨོཾ་ཏཱ་རེ་ཏུཏྟཱ་རེ་མང་པོ་སྐྱོར་ཏེ་དོན་དག་རྒྱུན་ནས་ཤེས་ཀྱི་མ་རེད་བ་ཡང་། ད་འདི་བྲིས་ཨ། ཨོཾ་ཟེར་དུས་སྔགས་ཀྱི་མགོ་འདྲེན་དང་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བྱས། ཨོཾ་བྱས། ཨ་ཨུ་མ་ཟེར་ཡི་གེ་གསུམ་ཡོད་ཙང་སྐུ་གསུང་ཐུགས་གསུམ་བྱས། ཏཱ་རེ་ཞེས་པ་འདི་སྒྲོལ་མ་བྱས། ཏཱ་རེ་ཞེས་པ་འདི་ག་རེ། སྒྲོལ་མ་བྱས། ཏུཏྟཱ་རེ་ཏུ་རེ་ཟེར་འདུག་བ། ཏུཏྟཱ་རེ་ཏུ་རེ་ཟེར་དུས་སྡུག་བསྔལ་ལས་སྒྲོལ་མ་ལབ་པ་རེད། ཏུཏྟཱ་རེ་ཏུ་རེ་ཟེར་དུས་སྡུག་བསྔལ་ལས་སྒྲོལ་མ། དོན་དག་མདོར་བསྡུས་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་དུས་སྒྲོལ་མ་སྡུག་བསྔལ་ལས་སྒྲོལ་མ་ཞེས་པའི་དོན་རེད་ད། སྒྲོལ་མ་སྡུག་བསྔལ་ལས་སྒྲོལ་མ། སྭཱ་ཧཱ་ཟེར་དུས་ཨ་ནི་གྲོལ་བར་ཅིག་གྱུར་ཅིག་གྲོལ་བ་ཅིག་གནང་རོགས་མཛོད་ཞེས་པ་དེ། འགྲིག་སོང་ཨ། ད་དེ་ནས་འདི་ཞུ་གུ་འདི་ལ། དྲུག་པ། ཚེ་ཡི་ལྷ་ཚེ་དཔག་མེད་ཀྱི་མཚན་སྔགས། ད་ཚེ་དཔག་མེད་ཀྱི་མཚན་སྔགས་དེ་ལ་ཨོཾ་ཨ་མ་ར་ཎི་ཛི་ཝིན་ཏེ་སྭཱ་ཧཱ། ད་ངས་འདི་ཅིག་ཞུ། ང་རང་ཚོ་ཆོས་བྱེད་མཁན་ཟེར་མཁན་དེ་ཚེ་རིང་པོ་ཞེ་པོ་བསྡད་དགོས་རེད་ད། རེད་སོང་ཨ། ད་གཟུགས་པོ་ལ་ན་ཚ་ཡོད་འགྲོ་དེ་འདྲ་ཡོད་རེད། ཡིན་ན་ཡང་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ད་ད་ལན་གྱི་མི་ལུས་འདི་འདྲའི་ཐོབ་ཡ་ཁག་པོ་རེད། དལ་འབྱོར་ཚང་བའི་མི་ལུས་ཐོབ་ཡ་ཁག་པོ་རེད། འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་དེ་གི་ཨ་ནི་སློབ་མ་ཆགས་ཡ་ཁག་པོ་ཞེ་པོ་རེད། དེའི་རྩ་ནས་དབང་ལུང་ཁྲིད་གསུམ་འདི་འདྲ་གི་གོ་སྐབས་ཡོད་རེད། ད་དེ་ཤུགས་མ་ཁག་པོ་རེད་ད། རེད་བ། དེ་ནང་བཞིན་གྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་ཚད་དང་ལྡན་པ་མང་པོ་ཕེབས་ཀྱི་འདུག་བ། ད་དེ་འདྲས་ཀྱི་དཔེ་གོ་སྐབས་ཡོད་པའི་ཁ་ཐུག་གི་ང་རང་ཚོ་ཆོས་ལ་དད་པ་ཡོད་པའི་མི་དང་བོད་མི་རྣམ་པ་ཚོ། ཧི་མ་ལ་ཡའི་རི་རྒྱུད་རྣམ་པ་ཚོ་ཚེ་རིང་པོ་བཞུགས། ཚེ་རིང་པོ། དེ་ཡིན་པ་ཡིན་དུས་ཙམ་པ་ཅིག་གི་སྐྱེས་བུ་དམ་པ་འདི་ཚོ་གི་སྐུ་ཚེ་རིང་པོ་བརྟན་པའི་ཆེད་དུ། བསྟན་འགྲོའི་དོན་དུ་སྐུ་ཚེ་བརྟན་པའི་ཆེད་དུ་ཉི་མ་རྟག་པར་ཨ་ནི་ཚེ་སྒྲུབ་ཉམས་ལེན་བྱེད་ཀྱི་འདུག་བ། ད་ང་ཚོ་ཚེ་སྒྲུབ་ཀྱི་ཆོ་ག་ཆ་ཚང་མེད་ན་ཡང་སྔགས་འདི་འདྲས་ཅིག་བགྲངས་ནས་བྱུང་ན་ཡག་པོ་ཡོད་རེད་ད། ད་དེ་འདུག་བ། ཚེ་ཡི་ལྷ་ཚེ་དཔག་མེད་ཀྱི་མཚན་སྔགས། ཨོཾ་ཨ་མ་ར་ཎི་ཛི་ཝིན་ཏེ་ཡི་སྭཱ་ཧཱ་ལབ་པ་རེད། ཨོཾ་འདི་གཅིག་པ་བྱས། ད་ཨ་མ་ར་ཎི་ཟེར་གྱི་འདུག་བ། འཆི་བ་མེད་པའི་ཟེར་བ། འཆི་བ་མེད་པའི་སྲོག་ལྡན་མ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག་ལ་བཏགས་ལྡ་ན་ལྡན་མ། ཨོཾ་ཨ་མ་ར་ཎི་ཛི་ཝིན་ཏེ་སྭཱ་ཧཱ་ཞེས་པ་འདི་འཆི་བ་མེད་པའི་སྲོག་ལྡན་མ་ལ་ཕྱག་འཚལ། ག་ས་གསོལ་བ་འདེབས་ཟེར་མཁན་འདྲ་པོ་ཅིག་ཨོ། འགྲིག་སོང་བ། འཆི་བ་མེད་པའི་སྲོག་ལྡན་མ་ལ། ད་དེ་ནི་འདི་ཞུ་གི་འདི་ལ། བདུན་པ། ནད་པའི་ཆེད་སྨན་བླའི་མཚན་སྔགས། ཡ། སྐར་མ་5་འདུག་ཅིག་བྲིས་ཨ། ནད་པའི་ཆེད་སྨན་བླའི་མཚན་སྔགས། ཨོཾ་ཟེར་འདི་གཅིག་པ་བྱས། ད་འདི་ལྟོས་ཤོག་ད་འདི་ད་ཚིག་རེ་རེ་ནས་ལབ་མ་དགོས་པ་བྱས། འདི་ལ་སྡེ་ཚན་གཉིས་ཡོད་རེད། སྡེ་ཚན་གཉིས་དེ་དབྱེ་བ་བྱས་ནས་དོན་དག་ལབ་ཀྱིན་ད། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ཥ་ཛྱེ་གུ་རུ་བཻ་ཌཱུརྱ་པྲ་པ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ། དེ་བར་དུ་པེན་སིལ་རྟགས་བརྒྱབ། དེ་ཡན་ཆད་སྡེ་ཚན་གཅིག་རེད། དེ་ཡན་ཆད་ཀྱི་སྡེ་ཚན་གཅིག་བྱས། འདི་གིས་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ད་ན་མོ་བྷ་ག་བ་ཏེ་ཟེར་གྱི་ཚིག་ཁོ་རང་ནང་ཐོན་གྱི་འདུག་བ། རྡོག་རྡོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཁྱེན་སོང་ང་། ད་ངས་མདོར་བསྡུས་མདོར་བསྡུས་ལབ་ན། ན་མོ་བྷ་ག་བ་ཏེ་ལབ་དུས་བཅོམ་ལྡན་འདས། དེ་བཞིན་གཤེགས་པ་མ་བཅོམ་ལྡན་འདས་ཟེར་དེ་བྱས། བེ་ཀ་ཙེ་ཚིག་དེ་ཐོན་གྱི་འདུག་བ། བེ་ཀ་ཙེ་ཟེར་དུས་སྨན་ཞེས་པའི་དོན་རེད་བ། བེ་ཀ་ཙེ་ཞེས་པ་དེ་སྨན་ཟེར་གོ་རེད། གུ་རུ་བཻ་ཌཱུརྱ་ཟེར་བླ་མ་བཻ་ཌཱུརྱ་ཟེར་གོ་རེད། སྨན་ང་རང་ཚོ་འདུག་བ། སྨན་ལྷ་མ་རེད་ད། ས་མ་བཏགས་སྨ་ན་སྨན། ལ་ཧ་བཏགས་ལྷ་མ་རེད་ད། ས་མ་བཏགས་སྨ་ན་སྨན། བ་ལ་བཏགས་བླ་རེད། སྨན་བླ། བྱས་ཙང་གུ་རུ་ལབ་འདུག་བ། གུ་རུ། གུ་རུ་བཻ་ཌཱུརྱ་ཟེར་དུས་སྨན་བླ་རེད་སོང་། སྨན་ལྷ་མ་རེད། སྨན་བླ། གུ་རུ་བཻ་ཌཱུརྱ། པྲ་བྷ་རཱ་ཛཱ་ཡ། བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ཟེར་དེ་རེད། འོད་ཀྱི་རྒྱལ་པོ། རཱ་ཛཱ་ཟེར་དུས་རྒྱལ་པོ། ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ། ཨ་ར་ཧ་ཏེ་ཟེར་དུས་དགྲ་བཅོམ་པ། སམ་ཡག་སམ་བུདྡྷ་དེ་ནི་མ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ད་རྡོག་རྡོག་ག་ས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ། ན་མོ་ཟེར་དུས་ཕྱག་འཚལ་ར། དེ་འགྲིག་སོང་ཨ། ད་དེ་འོག་དེ། སྡེ་ཚན་གཉིས་པ་དེ་རེད། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་བེ་ཀ་ཙེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ་འདུག་བ། ད་འདི་སྨན་ལ་བྱིན་གྱིས་བརླབས་པ་རེད། ད་གིན་དེ་སྨན་པའི་རྒྱལ་པོ་ལ་གསོལ་བ་བཏབ། ད་སྨན་ལ་བྱིན་གྱིས་བརླབས་རེད། ཁྱེད་རང་ཚོ་སྨན་བཟོ་མཁན་གྱི་སྨན་པ་འདི་ཚོ་གིས་དེ་སྨན་ལ་བྱིན་རླབས་རྒྱག་དུས་སྔགས་དེ་ལུང་ཞུས་ནས་ཨ་ནི་བསམ་བཏང་ཐུབ་ན་ཡག་པོ། ང་ཚོ་ནད་པ་ཚོ་གིས་ནས་སྨན་ཁང་སྨན་རྩིས་ཁང་ནས་སྨན་རྩིས་ཁང་ལ་སོགས་པ་ནས་སྨན་ལེན་པ་ཙམ་གྱིས་འགྲིག་གི་མ་རེད། སོ་སོའི་སྨན་དེ་ལེན་ཤག་ལ་བཞག་ད་བྱུང་ན་སྨན་མ་ཟ་གོང་ལ་ཨ་ནི་འདི་ཐེངས་མ་གསུམ་ཙམ་བདུན་སྐྱོར། ཨ་ནི་སྨན་ལ་ཕུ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 ་ཅིག་སྔགས་བརྒྱབ། ཨ་ནི་མོས་པ་ཡག་པོ་བྱས་ནས་ཟ་ན་དྲག་སྐྱེད་ཆེ་ཡ་ཡོད་རེད། ཨོ་དེ་ད་ངས་དོན་དག་ལབ་གི་ད། ཏདྱ་ཐཱ་འདི་ལྟ་སྟེ་བྱས་བྲིས་ཡ་བྲིས་ཡ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་ཟེར་དུས་སྨན་སྨན་ལབ་པ་རེད། སྨན་སྨན་བྱས། མ་ཧཱ་བེ་ཀ་ཙེ་བེ་ཀ་ཙེ་ཟེར་དུས་སྨན་ཆེན་པོ་སྨན་ཆེན་པོ་ལབ་པ་རེད་ད། རེད་སོང་། མ་ཧཱ་ཟེར་དུས་ཆེན་པོ་རེད་བ། མ་ཧཱ་བེ་ཀ་ཙེ་བེ་ཀ་ཙེ་སྨན་ཆེན་པོ་སྨན་ཆེན་པོ། རཱ་ཛ་ས་མུ་ག་ཏེ་ཟེར་དུས་སྨན་པའི་རྒྱལ་པོ་ཡང་དག་པར་འཕགས་ཏེ་སྒྲོལ་མ་ལབ་པ་རེད། རཱ་ཛ་ས་མུ་ག་ཏེ། རཱ་ཛ་ཟེར་དུས་སྨན་པའི་རྒྱལ་པོ་བྱས། ས་མུ་ག་ཏེ་ཟེར་དུས་ཡང་དག་པར་འཕགས་ཏེ་སྒྲོལ་མ། སྭཱ་ཧཱ། འགྲིག་སོང་བ། འོ་དེ། ད་ད་ལྟ་ཁྱེད་རང་ཚོ་ལུང་ཐོབ་དགོས་པ་དང་ངས་བཀའ་འགྱུར་ལུང་ཞུས་ཚར་ར་དེ་ཚོ་ཚང་མ་ང་ལ་ཡ་ཡོད་རེད། ལུང་དང་ཁྲིད། ད་དེ་ནས་མར་བརྒྱད་པ། ད་གཞན་ཡང་རང་རང་སོ་སོའི་ཐུན་མོང་མ་ཡིན་པའི་གཟུངས་སྔགས་འདྲེན་དགོས། ད་སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་སྔགས་དེ་འདྲའི་ཡི་དམ་དང་འབྲེལ་བ་ཡོད་ན་ད་དེ་ཨ་ནི་འདོན་ན་འགྲིག་གི་རེད་ཅེས་དེ་བྱས། དགུ་པ། དེ་ནི་རླུང་རྟ་དང་འཕྲིན་བཅོལ་སོགས་བྱེད་དགོས་ན་ལྷ་ཡི་རྣལ་འབྱོར་ཚར་བའི་མཇུག་དང་དགོང་དྲོའི་ཁ་འདོན་སྐབས་དེར་བྱའོ་བྱས། ད་དེ་ནས་གསུམ་པ་མཇུག་གི་ཉམས་ལེན་དེ་བྱས་ནས་ནི་བཞག་གི་ཡིན་ད། གསུམ་པ་མཇུག་གི་ཉམས་ལེན་ནི་བསྔོ་བ་སྨོན་ལམ་བཟང་པོ་བྱ་བ་ཡིན། འདི་ནི་གལ་ཆེ་སྟེ། དགེ་རྩ་རྟ་དང་འདྲ་བ་ཡིས། སྨོན་ལམ་སྲབ་དང་འདྲ་བ་ཡིས། ཅེས་པ་ལྟར་རང་གིས་དགེ་བ་བྱེད་ཀྱང་བསྔོ་བ་སྨོན་ལམ་ལོག་པ་བརྒྱབ་ན་འབྲས་བུ་ངན་པ་འགྲུབ་པའི་རྒྱུ་རུ་འགྲོ་བ་ཡིན་པས། བསྔོ་བ་སྨོན་ལམ་ཡག་པོ་གནང་དགོས་པ་ཡིན་ཞེས་སྟོན་པས་གསུངས་ཡོད། དེ་བས་ན་སྨོན་ལམ་བཟང་པོ་རྒྱག་དགོས་པ་དང་དེ་ཡང་སྔ་དྲོ་མདོར་བསྡུས་དང་དགོང་དྲོ་རྒྱས་པ་བྱ་དགོས། འདིར་མདོར་བསྡུས་པ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱས། ད་འདི་དོན་དག་མདོར་བསྡུས་པ་དེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ངེས་དོན་ལ་སངས་རྒྱས། ཐུན་མོང་གདུལ་བྱའི་སྣང་ངོ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཚུལ་བཟུང་བ། ཨ་ནི་སེམས་དཔའ་ཆེན་པོ་བརྒྱད་ཡོད་རེད་བ། འོ་ད། ག་རེ་ཟ། རྗེ་བཙུན་འཇམ་དཔལ་དབྱངས་ལ་སོགས་པ་འོ་ད་ཁྱེད་རྣམ་པ་གིས་ཇི་ལྟར་སྔར་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་འབྲེལ་ནས་བསྔོ་བ་སྨོན་ལམ་གནང་བ་ནང་བཞིན་ངས་དེ་ཡང་དེ་ནང་བཞིན་འགྱུར་བར་ཤོག་ལབ་རེད། དེ་དག་ཀུན་གྱི་རྗེས་སུ་བདག་ལ་སྐྱབས་སུ་འགྲོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་དེས་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་སྨོན་ལམ་གྱི་ནང་ནས་རྒྱས་པོ་དེ་བཟང་སྤྱོད་སྨོན་ལམ་ལབ་རེད། བཟང་སྤྱོད་ཟེར་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཟེར་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་བཟང་པོའི་སྤྱོད་པ་མཐར་ཐུག་བྱས། བྱས་ཙང་རང་གི་དགེ་བ་བསགས་པ་ཚང་མ་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པ་ཡོང་བ་ཤོག་སྨོན་ལམ་བརྒྱབ་ན་ད་དཔེ་སྨོན་ལམ་གྱི་རྒྱལ་པོ་ཆགས་ཀྱི་ཡོད་གསུངས་རེད། འོ་ད་དེ་རེད་དེ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཟེར་ཏེ་བཟང་སྤྱོད་སྨོན་ལམ་དེ་ལ་ཟེར་བ། བདག་ཉིད་ནི་བསམ་བྱུང་ཞེས་སོགས་ལྟར་བྱའོ། ད་པེན་སིལ་རྟགས་བརྒྱབ་ཚར་སོང་། ད་རིང་འདིར་བཞག་གི་ཡིན་ད། ཨ་ཡ། ད་འདི་ནས་བཟའ་བཏུང་དང་འདིའི་གཞུག་མ་བརྗོད་རྒྱུ་བྱས། གཞུག་མ་ནི་ད། འདིའི་ལྷག་མ་དེ་བརྗོད་ན་གང་ནས་མ་དེ་བྱས། ད་ངེད་ཀྱིས་ཁྲིད་ཡས་དེ་ཁྲིད་ཀྱི་ཁྲིད་པ་དེ། མྱོང་ཁྲིད་ཀྱི་ཚུལ་དུ་ཁྲིད་པ་ཡིན་ཙང་ཉམས་ལེན་གནང་མཁན་ཚོ་མུ་མཐུད་ནས་ཕར་ཉམས་ལེན་གནང་རེད་སོང་བ། ཡག་པོ་ཡོད་རེད། ཡ། ཐུགས་སྨོན་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན།